ཕྱོགས་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ། གཤེན་དང་མཁས་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན། མཚུངས་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། དེ་རིང་གི་ལས་རིམ་དང་པོ་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱང་རྒྱུ་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་ཞུས་པའི་གསལ་བསྒྲགས་གནང་ཡིན། དེ་རིང་གི་ལས་རིམ་གཉིས་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་ཡ་ཡིན། ཚང་མ་དབུ་བཞུགས་གནང་། དེ་རིང་གི་ལས་རིམ་གསུམ་པ། ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་ཞུ་ཡ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་ལ་ཆིབས་བསྒྱུར་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ་དང་། གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་པའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ང་ཚོ་ཟླ་དྲུག་རྗེས་ལ་ཨ་ནི་ཚང་མ་སྐུ་གཟུགས་གསལ་ཐང་གི་ཐོག་ནས་ལྷན་འཛོམས་བྱུང་ཐུབ་པ་དེ་ལ་ཚོགས་གཙོ་གཉིས་ཀྱི་ངོས་ནས་དགའ་བསུ་དང་བཅས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོ་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་དེ་རིང་ནས་བཟུང་སྟེ་ད་ཕྱི་ཚེས་28བར་དུ་ལས་ཉིན་དགུ་ཡི་རིང་ལ་ཚོགས་དགོས་རེད། དེ་རིང་གི་གྲོས་ཚོགས་འདིའི་ཐོག་ལ་བཀུར་འོས་སྤྱི་འཐུས་གཅིག་ཙམ་གྱིས་ཨ་ནི་སྐུ་གཟུགས་བདེ་མིན་གྱི་ཐོག་ནས་དགོངས་པ་ཞུ་ཡ་མ་གཏོགས་དེ་མིན་ཚང་མ་ལྷན་བཅར་ཞུ་ཐུབ་པ་བྱུང་ཡོད་ཟེར་ནས་དེ་ཞུ་བ་གཅིག་དེ་ཡིན། དེ་ག་ནང་བཞིན་གྱི་སྐབས་16པའི་སྤྱི་འཐུས་རྣམ་པ་ཨ་ནི་ང་ཚོ་གཞུང་འབྲེལ་ས་བགོས་ཀྱི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་ཚང་མའི་ཐུགས་འགན་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ད་ང་ཚོ་རྒྱ་བལ་འབྲུག་གསུམ་གྱི་ས་གནས་མང་ཆེ་གཅིག་དང་ཨ་ནི་དེ་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་མང་ཆེ་གཅིག་ཕེབས་ཐུབ་ཡོད་ཞུ་ཡ་ཡིན། ད་ས་གནས་ཀྱི་གནས་སྟངས་དང་དེ་འབྲེལ་གྱི་ཐོག་ནས་ད་ལྟ་རིགས་གཅིག་ལྷག་དེ་རིགས་གཅིག་ལྷག་ཕྱོགས་དེ་ད་ང་ཚོ་གྲོས་ཚོགས་ཚར་བའི་རྗེས་ལ་ནི་ས་གནས་ལ་ཕེབས་དགོས་ཡོད་རེད། ཨ་ནི་ས་གནས་ལ་ཕེབས་ནས་གཙོ་བོ་མི་མང་གི་གནས་སྟངས་གཟིགས་ཡ། དེ་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་གནས་སྟངས། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་གསལ་བཤད་གནང་ཡ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ངོ་སྤྲོད་གནང་ཡ། ཨ་ནི་ཞོར་དུ་ཨ་ནི་ང་ཚོ་བོད་མི་གི་གནས་ཡུལ་ཁག་ལ་འཕྲོད་བསྟེན་གྱི་གནས་སྟངས་རེད། ཤེས་ཡོན་གྱི་གནས་སྟངས་རེད། དེ་ཚོ་དེ་ད་སྤྱི་འཐུས་རྣམ་པ་གིས་དངོས་གནས་ཀྱི་ཐུགས་ཁུར་ཆེན་པོའི་ཐོག་ནས་སྙན་ཐོ་དེ་འདྲ་ཕེབས་སོང་། སྙན་ཐོ་ཕེབས་པ་དེ་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་སྙན་སྒྲོན་ཞུ་ཡ་དང་དབྱེ་སེལ་བྱས་པའི་ཐོག་ནས་ཨ་ནི་དཔལ་ལྡན་བཀའ་ཤག་ལ་ཕར་ཕུལ། ཨ་ནི་བཀའ་ཤག་གི་ཐོག་ནས་ནི་འབྲེལ་ཡོད་ལྷན་ཁང་འབྲེལ་ཆགས་སུ་ཆ་ལ་མར་བཏང་ནས་ཨ་ནི་མཇུག་སྐྱོང་བྱེད་ཡ་དང་དེ་འདྲ་གི་ཐོག་ནས་ད་ལན་འདེབས་གང་ལ་གང་འཚམ་འབྱོར་ཚར་སོང་། དེ་འདྲ་གི་ཐོག་ནས་ལན་འདེབས་འབྱོར་བ་དང་འོང་ས་གནས་ཀྱི་གནས་སྟངས་དངོས་སུ་གཟིགས་ཞིབ་གནང་མཁན་གྱི་ཐོག་ནས་འོང་དེ་འདྲ་གི་ གནས་སྟངས་བར་ཆད་ཤོར་བ་དེ་འདྲས་བྱུང་སོང་ན། འོ་དེ་རིང་གྲོས་ཚོགས་འདི་གཙོ་བོ་ལས་བསྡོམས་ཀྱི་གྲོས་ཚོགས་ཡིན་དུས་དེའི་ཐོག་ལ་བགྲོ་གླེང་དང་གོ་བསྡུར་གླེང་སློང་ཞུ་ཆོག་གི་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་སྐོར་རེད། རྩ་བའི་བོད་མི་མང་ང་ཚོ་དམངས་གཙོ་དབུ་བརྙེས་ནས་དབུ་བརྙེས་པའི་གི་ཨ་ནི་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གཏམ་བཤད་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་འདི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་འོག་ལ་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་རེད། ཆབ་སྲིད་ཀྱི་གནས་བབ་མང་པོ་ཅིག་དེ་ཚོའི་ཐོག་ལ་ཨ་ནི་ཡོང་ཡོང་དུས་ཨ་ནི་དེ་རིང་ངས་འདི་དབུ་འབྱེད་ཀྱི་གཏམ་བཤད་ཀྱི་ཐོག་ལ་དེ་ཚོ་དེ་ཞིབ་ཆ་ཞུ་ཡ་གི་འབད་བརྩོན་གང་ཡང་ཞུ་གི་མེད། ཡིན་ན་ཡང་ད་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་མུ་མཐུད་ནས་གནས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། རྒྱ་ནག་གཞུང་གི་ཐོག་ནས་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་བཏིང་། ཨ་ནི་དེ་ཚོའི་ཐོག་ནས་བོད་ནང་ལོགས་ལ་ཨ་ནི་བསམ་བློའི་གི་སློབ་གསོ་མང་པོ་སྤྲད། ཨ་ནི་དེ་འདྲས་ཀྱི་ཐོག་ནས་བོད་ནང་ལོགས་ལ་བདེ་སྐྱིད་དང་འབྱོར་འབྲིང་གི་སྤྱི་ཚོགས་ཡོད་ཟེར་ནས་ཨ་ནི་རྒྱལ་སྒོ་ཕྱི་ལོགས་ལ་ཡང་དེ་འདྲས་ཀྱི་གསལ་བསྒྲགས་གནང་ཡ་དང་ཨ་ནི་དེ་འདྲས་ཀྱི་དྲིལ་བསྒྲགས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དོན་དུ་བསམ་གཞིག་བྱས་ན་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་བ་ཅིག་རྒྱ་ནག་གཞུང་གི་ཁེ་ཕན་དང་འབྲེལ་བ་ཡོད་རྒྱུ་དེ་འདྲས་ཆགས་བསྡད་རེད། ཡིན་ན་ཡང་ད་ལྟའི་བར་དུ་ད་བོད་ནང་གི་ད་ང་ཚོ་2009ནས་བཟུང་སྟེ་ད་རང་ལུས་མེར་སྲེག་གནང་མཁན་149ཙམ་བྱུང་ཡོད་རེད། ཁོང་རྣམ་པའི་མངོན་འདོད་གཞིར་བཟུང་གི་ཐོག་ནས་རྒྱ་ནག་གཞུང་གིས་དེའི་ཐོག་ལ་རྟོག་ཞིབ་དང་ཨ་ནི་དེའི་ཐོག་ལ་ཆེད་འགན་འཁུར་བའི་ཐོག་ནས་ལན་འདེབས་ཚུལ་མཐུན་ཅིག་གང་ཡང་གནང་ཡོད་མ་རེད། ཡིན་ནའང་ད་ང་རང་ཚོ་རྒྱ་ནག་གཞུང་གིས་བོད་ནང་ལོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ཨ་ནི་ཁོར་ཡུག་གི་གནས་སྟངས་རེད། ཆོས་དད་རང་དབང་གི་གནས་སྟངས་རེད། དེ་ག་ནང་བཞིན་གྱི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་རེད། དེ་ཚོ་མེད་པ་གསལ་པོ་རེད། དེ་ཡིན་དུས་ད་ཉེ་ཆར་ཨ་རིའི་ཕྱི་སྲིད་ཀྱི་སྙན་ཐོའི་ནང་ལོགས་ལ་ཆོས་དད་རང་དབང་མེད་པའི་གནས་ཚུལ་གསལ་སྟོན་གནང་བ་རེད། དེ་ག་ནང་བཞིན་གྱི་འགྲོ་བ་མིའི་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཚོགས་འདུ་རིམ་པ་ནང་ལོགས་ལ་ཡང་གླེང་སློང་བྱུང་བ་རེད། དེ་ཚོ་གླེང་སློང་བྱུང་ཕྱོགས་དེ་དངོས་གནས་ཀྱི་དོན་ལ་གནས་པ་ཆགས་བསྡད་རེད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གིས་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་གནས་ཐུབ་ཡ་མེད་པ་དེ་གསལ་པོ་རེད། ཡིན་ནའང་ད་ལྟ་འདི་འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་རེད། ད་འབྱུང་འགྱུར་ཏང་གི་ཚོགས་ཆེན་ཐེངས་19པ་འཚོགས་ཀྱི་ཡོད། དེའི་རྗེས་ཀྱི་རྗེས་འབྲེལ་གྱི་ད་ང་ཚོ་འགོ་ཁྲིད་ཡོང་མཁན་ཐོག་ནས་ཨ་ནི་དགོངས་པ་ཟབ་བཞེས་གནང་ཡ་གཅིག་དང་། ལྷག་པར་དུ་ད་ང་ཚོ་བོད་དོན་གྱི་ཐོག་ལ་དངོས་གནས་ཀྱི་བསྐྱར་ཞིབ་ཡོང་ཡ་དང་། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཨ་ནི་དགོངས་པ་ཆེ་བཞེས་ཞུ་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་འདི་གཅིག་གསལ་འདེབས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་དུས་སྔོན་ལ་ད་ཕྱི་ཟླ་5པའི་ནང་ལ་རེད། ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་ནི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཅིག་བཞུགས་སྒར་རྡ་རམ་ས་ལ་ཕེབས་ཐུབ་པ་དང་། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་ཨ་ནི་བཀའ་ཤག་རེད། གྲོས་ཚོགས་དེ་ག་ནང་བཞིན་གྱི་མི་མང་གི་ཚོགས་འདུ་ནང་ལོགས་ལ་མཉམ་ཞུགས་ཐུབ་པ་བྱུང་ཡོད་རེད། དེའི་རྗེས་སུ་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་ཕར་ཨ་རི་ཕེབས་ཚར་བའི་རྗེས་ལ་ཨ་རི་གི་ལྡི་ལི་ཨ་རི་གི་གཞུང་ཚབ་བརྒྱུད་ནས་ད་ལྟ་ང་ཚོ་ཚོགས་གཙོའི་གི་མིང་ཐོག་ལ་ཕྱག་བྲིས་དེ་འདྲས་གནང་བ་དེ་འདྲས་བྱུང་སོང་། དེ་ནི་དེ་ཚོ་གི་ཐོག་ནས་བལྟས་ཡོང་དུས་ང་རང་ཚོ་སྒྲིག་འཛུགས་འདི་དམངས་གཙོའི་གི་ལམ་ནས་བཤད་ཐུབ་པ་གཅིག་དང་། དེ་ཡང་ཁོ་སྐྱབས་བཅོལ་བའི་གནས་སྟངས་ཀྱི་ཐོག་ནས་ཁོ་ནུས་པ་ལྡན་པ་ཅིག་མཐོང་གི་ཡོད་པ་གཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་ཨ་ནི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་ང་ཚོ་མི་མང་ཚོགས་ཆེན་འཚོགས་པའི་སྐབས་སུ་ཁོང་རྣམ་པ་སྔ་ལོར་བོད་དུ་གཤེགས་ཡོད་པ་དང་། དེ་དུས་ཕོ་བྲང་པོ་ཏཱ་ལ་མཇལ་ཡ། ཨ་ནི་དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་མཇལ་ཁ་ཞུ་ཡ་དང་། སྐབས་དེ་དུས་རང་ལ་ཨ་ནི་ཁོང་དང་ཁོང་གི་ཕྱག་རོགས་རྣམ་པ་གིས་ཨ་ནི་༸གོང་ས་མཆོག་ཕྱིར་གཟིམ་ཆུང་དེ་ལ་གདན་འདྲེན་ཞུ་ཐུབ་ཡ་གི་གང་ཐུབ་ཅི་ཐུབ་ཞུ་ཡ་གི་དམ་བཅའ་བཞག་ཡོད་ཟེར་ནས་དེ་འདྲས་ཀྱི་གསུང་བཤད་གཏིང་ཟབ་པོ་གནང་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་བོད་ཀྱི་གནད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་ཐོག་ནས་བལྟས་པ་ཡིན་ན་ཧ་ཅང་གི་ཚད་མཐོན་པོ་གཅིག་དང་། དེ་ཡང་དངོས་གནས་ཁ་ཞེ་མེད་པ། སྙིང་ཁོང་རུས་པའི་གཏིང་ནས་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་གནང་བ་གཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་གྱི་ད་ང་རང་ཚོ་ གནས་ཡུལ་རྒྱ་གར་གྱི་གྲོས་ཚོགས་གོང་འོག་རེད། དེ་ག་ནང་བཞིན་གྱི་སུད་སི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་འདི་ཕེབས་ཐུབ་ཡོད་རེད། ཨ་ནི་ཉེ་ཆར་ཚོགས་གཙོ་ཕ་སུད་སི་བོད་རིགས་མི་མང་གིས་སྐད་བཏང་བ་ནང་བཞིན་སུད་སི་ལ་བཅར་རེད། སྐབས་དེ་དུས་སུད་སི་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ད་ལྟ་ལྕམ་སྐུ་མ་ཡ་གྷ་ཧྥི་ཁོ་རང་མཇལ་ཡིན། ཁོ་རང་མཇལ་བའི་སྐབས་སུ་ཡང་སེམས་འགུལ་ཐེབས་པོ་དང་སེམས་ཐག་ཉེ་པོ་ཞེ་དྲག་གནང་གི་འདུག་དེ་ཚོའི་ཐོག་ནས་ད་བོད་ཀྱི་ཁོར་ཡུག་གི་ཐོག་ལ་ཡང་དམིགས་བསལ་གྱི་སེམས་ཁུར་གནང་ནས་ལས་འགུལ་སྤེལ་ཡ་ཡིན་ཟེར་ནས་དེ་འདྲས་ཀྱི་ཞལ་བཞེས་གནང་གི་འདུག་དེ་ཡིན་དུས་ད་ང་རང་ཚོ་དེ་འདྲས་ཀྱི་ང་རང་ཚོ་གི་ནུས་པ་བཏོན་ནས་རིག་པ་སྒྲིམ་པ་ཡིན་ན་ང་ཚོ་རྒྱབ་སྐྱོར་གནང་མཁན་དེ་ཚོ་ཧ་ཅང་གི་ཚད་མཐོན་པོ་གཅིག་དང་། དེ་ག་ནང་བཞིན་གྱི་བློ་ཉེ་པོ་ལྷག་བསམ་རྣམ་དག་གིས་ཡོང་བསྡད་ཀྱི་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་ང་རང་ཚོ་གཙོ་བོ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བ་གཞིར་བཟུང་རེད། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་བྱེད། དེ་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་བདེ་ཐབས། ཨ་ནི་བོད་ཀྱི་ཁོར་ཡུག་གི་ཐོག་ལ་ཐུགས་སྣང་གནང་དགོས་ཡ་གནས་སྟངས་ཆགས་བསྡད་རེད། དེའི་ཐོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡང་བཀའ་བློན་རྣམ་པ་གིས་ཕྱག་ལས་ཧུར་ཐག་གནང་ཡོད་རེད། དེ་ཚོའི་ཐོག་ལ་ཡང་བསྔགས་བརྗོད་ཞུ་ཡ་གཅིག་དང་། ཨ་ནི་ང་ཚོ་གྲོས་ཚོགས་ངོས་ནས་ཡིན་ན་ཡང་དངོས་གནས་ཀྱི་ད་ཅིག་ཁོ་ནུས་པ་དང་ཨ་ནི་དེའི་གི་མ་འདང་བ་མ་གཏོགས་པའི་གང་ཐུབ་ཐུབ་ཀྱི་ཞུས་ཡོད་བསམ་པ་གི་ཚོར་སྣང་དེ་ཡོད། དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་གཅིག་ཉི་ཧོང་ལ་ཕེབས་ཐུབ་ཡོད། ཉི་ཧོང་ལ་ཕེབས་ཐུབ་པའི་ཐོག་ནས་ཉི་ཧོང་གི་གྲོས་ཚོགས་མཇལ་འཕྲད་བྱུང་ཡ་དང་། དེ་ག་ནང་བཞིན་གྱི་ད་ཉེ་ཆར་རང་ད་ར་ཤི་ཡ་ལ་ཕེབས་ཐུབ་ཡ་དེ་འདྲ་བྱུང་ཡོད། དེ་ཚོའི་ཐོག་ལ་ད་ཕ་གིའི་གི་བོད་ནང་གི་དངོས་ཡོད་གནས་ཚུལ་རེད། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རེད། དེ་ཚོའི་ཐོག་ལ་དངོས་གནས་ཀྱི་གཏིང་ཟབ་པོ་གི་བག་ཆགས་བཞག་ཐུབ་ཡ་གི་རེ་བ་དེ་འདྲ་བྱས་ནས་ཕེབས་ཐུབ་ཡོད། ཕེབས་པ་གཞིར་བཟུང་གི་དེ་འདྲའི་གོ་ལ་གང་འཚམ་ཡག་པོ་བྱུང་ཤག་ཞུ་ཡ་ཡིན། ཨ་ནི་ང་ཚོ་གྲོས་ཚོགས་ཚར་བའི་རྗེས་ལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་ལོགས་ལ་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཅིག་ཕེབས་ཐུབ་ཡ་གི་ད་ལྟ་བང་འདྲ་བསྒྲིགས་ཏེ་ཡོད། ཐག་འདྲ་གང་ལ་གང་འཚམ་ཆོད་ཚར་ཡིན་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་ད་ང་ཚོ་གལ་ཆེ་གཅིག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཆགས་བསྡད་རེད། དེ་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ག་རེ་གནང་བ་བཞིན་ནི་ང་རང་ཚོ་ད་ལྟ་འདི་གྲོས་ཚོགས་ར་བ་ནང་ལ་བཞུགས་བསྡད་མཁན་རེད། དེ་མ་ཡིན་པའི་ད་ང་ཚོ་བོད་མི་གནམ་བསྟན་སྐྱེ་བོ་ཡོངས་ཀྱིས་ཨ་ནི་ཁོང་གི་མཛད་འཕྲིན་དེ་རྗེས་སུ་སྐྱོང་ཐུབ་ཡག་གི་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ཉེ་ཆར་རང་གོང་ས་སྐྱབས་མགོན་ཆེན་པོ་མཆོག་འཇར་མན་དུ་ཕེབས་པའི་སྐབས་སུ་འཇར་མན་ད་བོད་རིགས་རྣམས་ཐུག་པའི་སྐབས་སུ་བཀའ་སློབ་དེ་འདྲ་ཕེབས་ཤག་དེ་ཡིན་དུས་ཁོང་ད་རུང་དགུང་ལོ་15 20བཞུགས་ཀྱི་རེད། དེའི་རིང་ལ་ཨ་ནི་བོད་དོན་བདེན་མཐའ་དང་གཞིས་བྱེས་མཉམ་འཛོམས་ཡོང་གི་རེད་ཟེར་ནས་དེ་འདྲས་ཀྱི་བཀའ་སློབ་ཕེབས་ཤག་དེ་ཡིན་དུས་ཨ་ནི་དེ་ཚོ་བཀའ་སློབ་ཕེབས་ཕྱོགས་དེ་ཚོ་ང་ཚོ་སེམས་ནང་བཞག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཡ་ཆེད་དུ་ཨ་ནི་བོད་མི་སྤྱི་འཐུས་ཀྱི་བསོད་ནམས་གོང་མཐོར་གཏོང་ཡ་ཆེད་དུ་ང་རང་ཚང་མས་ཨ་ནི་བོད་མི་སྐྱེ་བོ་གནམ་བསྟན་ཡོངས་སུ་རྫོགས་པ་གི་འགན་འཁུར་དགོས་ཡ་གཅིག་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཁོ་དགོངས་པ་བཞེས་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ད་ང་ཚོ་གཙོ་བོ་ད་ད་ལྟའི་གནས་སྟངས་བལྟས་པ་ཡིན་ན་དགུང་ལོ་83རེད། ཨ་ནི་སྐྱེ་བོ་ཕལ་པ་འདྲ་བོ་བལྟས་པ་ཡིན་ན་དེ་འདྲས་ཀྱི་མཛད་འཕྲིན་སྐྱོང་ཡ་དེ་ཚོ་དེ་ཕལ་ཆེར་ཁག་པོ་རེད། ཡིན་ན་དེ་འདྲས་ཀྱི་གནས་སྟངས་ལ་ཐུག་པ་ཡིན་ན་ཡང་གཙོ་བོ་བོད་མི་མང་དང་བོད་མི་རིགས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བློ་གཏད་བཅོལ་བ་གཞིར་བཟུང་གིས་དེ་འདྲའི་མཛད་འཕྲིན་ཁག་དེ་ཚོ་ད་རྒྱ་ཆེ་རུ་དང་མཛད་འཕྲིན་ཁག་ལ་དོ་སྣང་བྱེད་མཁན་མང་རུ་འགྲོ་བསྡད་ཡ་གི་གནས་སྟངས་དེ་ཆགས་བསྡད་རེད། དེ་ཡིན་དུས་ང་རང་ཚོ་བོད་པའི་ངོས་ནས་བསམ་ན་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་སྐྱོང་བཞག་པ་དེ་ཚོ་བཀའ་དྲིན་ལ་ཚོར་བའི་ཐོག་ནས་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་ང་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཡ་གཅིག་དང་། ཨ་ནི་དུས་ནམ་ཡང་ཨ་ནི་སྐད་ཅིག་ཕྲ་མོ་ཙམ་ལ་ཡང་ཨ་ནི་དྲིན་ལན་ལོག་འཇལ་གྱི་ངོ་བོ་མ་འགྲོ་བ་བྱེད་ཐུབ་དགོས་ཡ་དེ་ང་རང་ཚོ་ལས་འགན་གལ་ཆེ་ཤོས་ནང་ནས་ཆེ་ཤོས་ཆགས་ཀྱི་འདུག་དེ་ནི་དེ་རིང་འདི་ཚོགས་གཙོས་གལ་ཆེན་པོ་གཅིག་ཐོག་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ད་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པའི་ལས་རིམ་དང་འབྲེལ་བའི་ཐོག་ནས་ཏོག་ཙམ་ཞུ་ཡ་ཡིན། ད་ལྟ་ང་ཚོ་ལས་རིམ་ནང་ལོགས་ལ་ཨ་ནི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ལྔ་འདྲ་བོ་ཅིག་ཡོད། ཨ་ནི་དེ་གཙོ་བོ་གཅིག་དེ་ཨ་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་103པ་སྐྱབས་རྗེ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་། ཨ་ནི་དེ་ག་ནང་བཞིན་གྱི་ཉེ་ཆར་ཞྭ་དཀར་བསྟན་པའི་གཙུག་རྒྱན་ཨ་ནི་སྨན་རི་ཁྲི་འཛིན་33པ་སྐྱབས་རྗེ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་ཁོང་རྣམ་གཉིས་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཀྱི་དབུ་ཁྲིད་བླ་ཆེན་ཆགས་བསྡད་རེད། དེ་ཡིན་དུས་ཁོང་རྣམ་པ་གཉིས་ད་ ཕྱོགས་གཅིག་ནས་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་གདུལ་བྱ་རྟག་འཛིན་ཅན་གྱི་ངོར་ཨ་ནི་དགོངས་པ་གཞན་དོན་དུ་གཤེགས་པ་དང་དེ་འདྲས་ཀྱི་ངོ་བོ་འགྲེལ་བཤད་རྒྱབ་ཆོག་གི་རེད། ཡིན་ན་ཕྱོགས་གཅིག་ནས་ད་ང་རང་ཚོ་གཟུགས་སྐུ་གི་བཀོད་པ་བསྡུས་ཚར་བ་ཡིན་དུས་ཨ་ནི་སྐྱབས་རྗེ་རྣམ་པ་གཉིས་ཀྱི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ཡ་ཆེད་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་རྗེས་འཇུག་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་ཨ་ནི་ང་ཚོ་གྲོས་ཆོད་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཅིག་འཁོད་ཡོད། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་ལ་ཨ་ནི་རང་ལུས་མེར་སྲེག་གནང་མཁན་ད་ང་ཚོ་ཁ་སང་གྲོས་ཚོགས་ཚར་བའི་རྗེས་ལ་གསུམ་བྱུང་ཤག་གཅིག་ཁོང་ཚེ་སྲོག་ཤོར་བ་གཅིག་དང་ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཨ་ནི་རང་ལུས་མེར་སྲེག་གནང་མཁན་གཉིས་བྱུང་ཡོད་རེད། དེ་ཚོའི་ཐོག་ལ་ཡང་ད་ང་ཚོ་ཁོང་རྣམ་པ་གི་དམིགས་ཡུལ་གཞིར་བཟུང་འགྲུབ་ཐུབ་ཡག་གི་གསོལ་འདེབས་སྨོན་ལམ་ཞུ་ཡ་གཅིག་དང་ཨ་ནི་རྗེས་འཇུག་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་གྲོས་ཆོད་གཅིག་དང་ཨ་ནི་དེ་ག་ནང་བཞིན་ང་ཚོ་སྤྱི་ཟུར་ཚེ་རིང་སྒྲོལ་མ་ལགས་ཨ་ནི་ཉེ་ཆར་སྐུ་གྲོངས་རེད། ཨ་ནི་ཁོང་གི་ཐོག་ནས་ཁོ་རང་ད་ཅིག་འཚོ་ཞིང་གཞེས་པའི་སྐབས་སུ་ཨ་ནི་བོད་སྤྱི་པའི་དོན་དག་ལ་འགན་ཁུར་མང་པོ་ཅིག་བཞེས་རེད། དེ་ཚོའི་ཐོག་ལ་ང་ཚོ་མཛད་རྗེས་དེ་ཚོ་ལ་ཡི་རང་རྗེས་སུ་ཞུ་ཡ་གཅིག་དང་ཨ་ནི་འབྲེལ་ཡོད་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་གྲོས་ཆོད་གཅིག་དེ་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་གི་ལས་རིམ་ཉི་མ་དང་པོ་རང་ལ་རེད། གྲོས་ཚོགས་ཀྱི་ལས་རིམ་གལ་ཆེ་གཅིག་ཆགས་བསྡད་རེད། ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གཅིག་དེའི་ནང་ལ་ད་ང་ཚོ་གནད་དོན་དེ་མང་པོ་ཅིག་བོད་ཕྱི་ནང་གཉིས་ཀྱི་གནས་སྟངས་རེད། ཨ་ནི་ཆབ་སྲིད་ཀྱི་གནས་སྟངས་རེད། མང་པོ་ཅིག་སྔོན་གླེང་ནང་ལོགས་གླེང་ཡོད་རེད། གྲོས་ཆོད་རིམ་པ་བཞག་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་འགན་ཁུར་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ང་ཚོ་ཆ་ཤས་བཞེས་མཁན་ཡོང་ཡ་ལ་རེ་བ་བྱེད་ཀྱི་ཡོད། ཨ་ནི་ཆ་ཤས་བཞེས་པའི་སྐབས་སུ་ཡིན་ན་ཡང་ད་ང་ཚོ་དུས་སྔོན་གྱི་ད་གདུང་སེམས་མཉམ་སྐྱེད་དེ་ཚོ་མང་བ་ཅིག་གི་གྲོས་ཆོད་ཀྱི་ངོ་གདོང་དང་མ་མཐུན་པའི་ཨ་ནི་སྒེར་སོ་སོ་གི་ཚོར་བ་གསུང་བསྡད་ཡ་གི་སྡིངས་ཆ་འདྲ་བོ་དེ་འདྲས་ཆགས་བསྡད་ཡ་གི་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲས་མ་ཡོང་བའི་ཐོག་ནས་དངོས་ཡོད་གནས་སྟངས་དང་མཐུན་པའི་ཐོག་ནས་གྲོས་ཆོད་ཀྱི་ངོ་གདོང་དང་མཐུན་པའི་ཐོག་ནས་ཨ་ནི་དགོངས་པ་ཆེ་བཞེས་བྱས་ནས་ཆ་ཤས་བཞེས་རོགས་གྱིས་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ལས་རིམ་གཞན་པ་ཅིག་ཨ་ནི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པའི་སྙན་ཐོ་དེ་འདིར་ཕེབས་ཡོད་རེད། ད་དེའི་ཐོག་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་མ་ལག་དང་བཅས་པའི་ཐོག་ནས་ཨ་ནི་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་གང་ལ་གང་འཚམ་གྱི་ད་རྩིས་གཙང་བྱུང་ཐུབ་པ་དང་ཡག་པོ་བྱུང་ཡོད་རེད། ཡིན་ན་ད་མུ་མཐུད་ནས་ཁོ་འགྱུར་བྱུང་འགྲོ་དགོས་དུས་དེ་ཚོའི་ཐོག་ལ་ཡང་མང་གཙོ་རྩིས་ཁྲ་ཚོགས་ཆུང་གི་ཚོགས་གཙོ་མཚོན་པའི་གི་ཚོགས་མི་ཚང་མས་སྐུ་ལས་ཡག་པོ་བསྐྱོན་སོང་། འདི་གི་སྙན་ཐོ་ད་འདི་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། དེའི་ཐོག་ལ་ང་ཚོ་བགྲོ་གླེང་ཞུ་ཡ་གཅིག་དང་འོང་འགྱུར་བྱུང་བྱེད་ཡ་གི་གྲོས་ཆོད་གྲོས་འཆར་དེ་འདྲ་ཡོང་དགོས་ཡ་གི་གནད་དོན་གཅིག་ཆགས་བསྡད་རེད། དེ་ནང་བཞིན་གྱི་ད་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཡོད། ཨ་ནི་དེ་རིང་ང་ཚོ་ལས་ཁུངས་ད་དེ་གྲོས་ཚོགས་ཀྱི་ལས་ཉིན་མང་ཆེ་བ་ཅིག་ཨ་ནི་བཀའ་བློན་རྣམ་པ་གི་ལས་བསྡོམས་ཀྱི་ཐོག་ལ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། རྩ་བའི་ད་ལས་བསྡོམས་རྒྱས་པ་དེ་ལྷན་ཁང་ཁག་ནས་ཚུར་གནང་། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་སྡེ་ཚན་གསུམ་གྱི་ཆ་བགོས་བྱས་ནས་དེ་ཚོ་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་གི་སྙན་ཐོ་དེ་སྤྱི་འཐུས་རྒྱུན་ལས་ནང་བསྣམས་ནས་གཏན་འབེབས་བྱས་ནས་དེ་རིང་འདི་གྲོས་ཚོགས་ནང་ལ་འབྲེལ་ཡོད་ལས་ཁུངས་སོ་སོ་དེ་ཕེབས་ཀྱི་ཡོད་རེད། དེ་གཞིར་བཟུང་གི་ཐོག་ནས་ཨ་ནི་འབྲེལ་ཡོད་བཀའ་བློན་སོ་སོ་གི་ངོས་ནས་ལས་བསྡོམས་བསྡུས་པ་རེ་རེ་ཨ་ནི་ཁ་ཐུག་དེ་གྲོས་ཚོགས་རང་ལ་སྙན་སྒྲོན་ཞུ་གི་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ང་ཚོ་བགྲོ་གླེང་བྱེད་ཡ་དང་ཨ་ནི་དྲི་བ་དྲིས་ལན་གནང་ཡ་གི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ལས་ཉིན་མང་ཆེ་བ་ཅིག་དེ་ཚོའི་ཐོག་ལ་གཏོང་དགོས་ཆགས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་གྲོས་ཚོགས་ཀྱི་ད་ལས་རིམ་ནང་ལོགས་ལ་ཆ་ཤས་བླངས་པའི་སྐབས་སུ་རྩ་བའི་ངས་སྔོན་ནས་ཞུས་དེ་ཡིན། ད་བསམ་ཚུལ་མ་མཐུན་པ་དང་འོང་དེ་འདྲའི་རིགས་ཡོང་གི་ཡོད་རེད། དེ་ཡོང་ཡ་ལ་ཁོ་ད་ག་རེ་ལབ་རེད། ཞེ་དྲག་གི་གནད་འགག་མེད་འཇོག་ཆགས་ཀྱི་ཡོད་རེད། ཡོང་ཆོག་གི་ཡོད་རེད། ཡིན་ན་ཡོང་པའི་སྐབས་སུ་འོང་ཅིག་ཕན་ཚུན་གྱི་ཅིག་ག་ལབ་རེད། འདོད་ཆགས་ཞེ་སྡང་ཟེར་ན་མི་འདུག་གང་ལྟར་ང་ཚོ་སོ་སོ་གི་ཚོར་བ་དབང་བཙན་བྱས་ནས་ཨ་ནི་གཞན་ལ་རྣམ་འགྱུར་དྲག་པོ་བསྟན་པ་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཚིག་རྩུབ་པོ་ཟེར་ན་མི་འདུག་གང་ལྟར་ཚིག་ཐ་ཤལ་རིགས་བེད་སྤྱོད་གནང་ཡ་དེ་འདྲས་མ་ཡོང་ཡ་བྱེད་དགོས་དེ་གལ་ཆེན་པོ་རེད། ག་རེ་ཟེར་གི་རེད། ད་ཆ་ཤས་བླངས་པའི་སྐབས་སུ་སོ་སོ་ངོས་ནས་ཆ་ཤས་བཞེས་པའི་དུས་ཚོད་དེ་རང་ལ་ཨ་ནི་ཁོ་ཁུངས་ལུང་རྒྱུ་མཚན་ཁོ་ཚད་དང་ལྡན་པ་ཅིག་གི་ཐོག་ནས་ཆ་ཤས་བཞེས་ཐུབ་པ་ཡིན་ན་ཨ་ནི་ཁོ་གྲོས་ཚོགས་ཀྱི་ཆེ་ཐང་རེད། ཨ་ནི་གྲོས་ཚོགས་གཟིགས་མཁན་རྣམ་པ་ཡིན་ན་ཡང་ཨ་ནི་ད་ལྟ་དངོས་གནས་གྲོས་ཚོགས་དེ་གནད་དོན་ཐོག་ལ་གླེང་མོལ་ཡག་པོ་འགྲོ་གི་འདུག་བསམ་བསམ་གྱི་དེ་འདྲས་ཀྱི་ཚོར་སྣང་ཡོང་གི་ཡོད་རེད། སྤྲད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་གྲོས་ཚོགས་འདིའི་ཐོག་ལ་ད་ང་ཚོ་བཙན་བྱོལ་ནང་ལོགས་དུ་ཨ་ཅང་ཅང་རེད། བོད་ནང་ལོགས་ནས་དོ་སྣང་གནང་བསྡད་མཁན་ཤུགས་ཆེན་པོ་ཡོད་པ་འདྲ། དེ་འདྲ་ཡིན་དུས་ད་ང་རང་ཚོ་དངོས་གནས་ཀྱི་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་པའི་གི་སྒྲིག་འཛུགས་ཤིག་ཆགས་བསྡད་དུས་དེའི་ཐོག་ལ་ཚང་མས་ ཐུགས་གཟབ་གནང་པའི་ཐོག་ནས་ཚིག་ཇ་བེད་སྤྱོད་བཏང་ཡག་དང་ཨ་ནི་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཆ་ཤས་བཞེས་སྟངས་དེ་ཚོ་ཚུལ་དང་ལྡན་པ་ཡོང་ཐུབ་ཡ་ལ་ཚང་མས་འགན་འཁུར་ཆེ་བཞེས་གནང་རོགས་གྱིས་ཟེར་དེ་གཅིག་ཞུ་འདོད་བྱུང་། ཨ་ནི་ཚོགས་གཙོས་མཇུག་བསྡོམས་ཀྱི་སྐད་ཆ་བཤད་ཡ་འདི་ནས་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་ཨ་ནི་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་ཨ་ནི་དོན་ཕན་ལྡན་པ་ཡོང་ཡ་ལ་ཚང་མས་མཐུན་འགྱུར་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་བཞི་པ་ནང་། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་ལས་རིམ་རྣམ་གཉིས་དང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ད་རེས་ཀྱི་གྲོས་ཚོགས་འདིའི་ནང་ལ་ཡ་སྒྲུབ་དགོས་ཀྱི་ཡོད་རེད། ཡིན་ནའི་གི་ད་ལྟ་ལས་རིམ་རྣམ་གཞག་འདི་ཞུ་དགོས་ཡ་གི་གནད་འགག་འདི་ག་རེ་ཆགས་སོང་ཟེར་ན། རྒྱུན་ལས་ཚོགས་ཐེངས་སྤྱི་འཐུས་རྒྱུན་ལས་ཚོགས་ཐེངས་103དང་104། 104གི་ནང་དོན་དེའི་ནང་ལ་ཡང་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་གནང་ཕྱོགས་དང་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་བར་ལ་ཡིག་འབྲེལ་གནང་བའི་གི་བརྒྱུད་རིམ་ནང་ལ་ཡང་བཀའ་ཤག་གིས་སྤྱི་འཐུས་རྒྱུན་ལས་ལ་ཡང་མར་ཕྱག་བྲིས་གནང་པའི་ནང་ལ་ཡང་དོན་ཚན་དྲུག་ཅན་ཅིག་གནང་ཡོད་རེད། དེའི་ནང་ལ་ཡང་སྤྱི་འཐུས་འདི་གའི་འདི་རྒྱལ་བ་རིན་པོ་ཆེའི་བཀའ་ལ་མ་བརྩི་མཁན། བཅའ་ཁྲིམས་ལ་བརྩི་བཀུར་མ་ཞུ་མཁན་བྱས་བྱས་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་གནང་བའི་བརྒྱུད་རིམ་འདི་གའི་འདིའི་ཐོག་ལ་ཡང་ལན་དེ་འདྲས་གནང་ཡོད་པ་སོང་ཙང་འདིའི་གནས་བབ་འདི་ད་ལྟ་གཙང་མ་ཆགས་མེད་པ་སོང་ཙང་དེའི་རྒྱ་ཆེའི་མི་མང་གི་སྐུ་ཚབ་འདིས་ཁྲིམས་དང་སྒྲིག་གཞི་ལ་མ་བརྩི་མཁན་བཅའ་ཁྲིམས་ལ་མ་བརྩི་མཁན་རྒྱལ་བ་རིན་པོ་ཆེའི་བཀའ་ལ་མ་བརྩི་མཁན་འདི་གའི་འདི་གིས་ད་ལྟ་ཚོགས་འདུ་མུ་མཐུད་ནས་ཚོགས་བྱས་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་དང་མི་མང་སྐུ་ཚབ་བྱས་བྱས་ཐག་གཅོད་ག་འདྲས་གནང་གི་ཡིན་ན་བྱས་བྱས་འདི་ངའི་དྲི་བ་འདི་ཡིན། དེའི་ནང་ནས། ད་ལྟ་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་འདི་ཡིན། བྱས་ཙང་འདི་ཡིན་དུས་ཙམ་པ་གྲོས་ཚོགས་མུ་མཐུད་ནས་ཚོགས་ཡ་མི་འདུག་གྲོས་ཚོགས་ཚུགས་པར་བྱས་པ་ལ་སྤྱི་འཐུས་འདི་ག་འདི་ཁྲིམས་མཐུན་དགོས་ཀྱི་ཡོད་རེད། བཅའ་ཁྲིམས་ལ་བརྩི་བཀུར་ཞུ་མཁན་དགོས་ཀྱི་ཡོད་རེད། རྩ་ཁྲིམས་ལ་བརྩི་བཀུར་ཞུ་མཁན་མ་ཡིན་པ་འདྲ་ཆགས་ཆགས་བྱས་འདི་ནང་ལ་བསྡད་བྱས་བསྡད་ཡ་གི་འོས་བབ་མི་འདུག་བྱས་ཙང་འདི་གཙང་མ་མ་ཆགས་བར་དུ་གྲོས་ཚོགས་ཚོགས་ཡ་ཡོད་མ་རེད། བྱས་ཙང་བཞུགས་མོལ་ཚོགས་འདུ་ཚོགས་དགོས་ཀྱི་ཡོད་ནའི་རེད། བཀའ་སྤྱི་ལྷན་རྒྱས་ཚོགས་དགོས་ནའི་འདི་ཚོགས་བྱས་གནད་དོན་འདི་གཙང་མ་ཆགས་ནས་ཨ་ནི་ང་ཚོ་འདི་གའི་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱེད་དགོས་རེད་མ་གཏོགས་ཅིག་གིས་ཁྲིམས་འགལ་གཙང་གཙང་ཡར་འཛོམས་བྱས་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་ཡ་དང་འདྲ་ཆགས་པོ་བྱས་ཡ་དེ་ཡོང་གི་མ་རེད་ཟེར་བྱས་ཞུ་ཡའི་ལས་རིམ་རྣམ་གཞག་འདི་ཡིན། ལགས། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ལས་རིམ་རྣམ་གཞག་བསྟན་པ་ཡིན་དུས་འདིའི་ཐོག་ལ་གསལ་བཤད་ཞུ་ཡ་ལ་ཨ་ནི་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་བར་ལ་ད་ཡིག་འབྲེལ་མང་པོ་བྱུང་ཡོད་རེད། ཡིག་འབྲེལ་ཚང་མ་ད་བཀའ་ཤག་གིས་ཕྱིར་འཐེན་བྱས་ཡིན་ཟེར་ནས་ཉེ་ཆར་ལན་སླེབས་སོང་། དེ་དང་འབྲེལ་བའི་ཐོག་ནས་ལན་འདེབས་གསལ་བཤད་ཚང་མ་ཕྱིར་འཐེན་བྱས་ཡིན་ཟེར་བཀའ་ཤག་གིས། དེ་ཡིན་དུས་བཀའ་ཤག་གིས་ཕྱིར་འཐེན་བྱས་པ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་གནས་སྟངས་ད་ལྟ་ལྷག་མེད་པ་གཅིག་ལ། དེ་ཡིན་དུས་ཨ་ནི་ད་ལྟ་ལས་རིམ་མུ་མཐུད་ནས་འགྲོ་ཡ་ཡིན། ལགས། སྤྱི་འཐུས་ཐུབ་བསྟན་ལགས་ག་རེ་ལས་རིམ་རྣམ་གཞག་རེད་པ། ཁོང་ལས་རིམ་རྣམ་གཞག་རེད་པ། ལགས། ཁོང་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་འདི། ད་ལྟའི་གོང་དུ་ལས་རིམ་རྣམ་གཞག་བཏོན་བཞག་པ་དེ་དང་འབྲེལ་བ་ཆགས་བསྡད་ཡོད། བཀའ་ཤག་གིས་སྤྱི་འཐུས་རྒྱུན་ལས་ལ་མར་ཕྱག་བྲིས་གནང་པ་དེའི་ནང་ལ་ཡ། སྤྱི་འཐུས་ཚོ་བཅའ་ཁྲིམས་དང་འགལ་བ། བཅའ་ཁྲིམས་ལ་ཡ་བརྩི་བཀུར་མ་བྱེད་མཁན་ཡིན་པའི་གི་ཚིག་འདུག་བེད་སྤྱོད་བཏང་ནས་མར་བཏང་གནང་པ་འདི་ཐོག་ནས། སྤྱི་འཐུས་ཚོ་ད་ཁྲིམས་འགལ་བྱས་བསྡད་མཁན་བཅའ་ཁྲིམས་ལ་བརྩི་བཀུར་མ་ཞུ་མཁན་ཟེར་བྱས་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་དུས་ཨ་ནི་ང་རང་ཚོས་སྤྱི་འཐུས་ཀྱི་དམ་བཅའ་ཕུལ་བའི་སྐབས་ལ་ཡ། བཅའ་ཁྲིམས་ལ་ཡ་ཡིད་ཆེས་བློ་གཏད་ཐོག་ནས་ཨ་ནི་ལས་ཁུར་གང་ཡིན་པ་དེ་གའི་ལགས། ད་ལྟ་དེ་ཁོང་ལས་རིམ་རྣམ་གཞག་ཁ་ཐུག་གསུང་རོགས་གནང་། ལགས། ལས་རིམ་རྣམ་གཞག་རང་ཡིན། ལགས། བྱས་ཙང་དམ་བཅའ་རང་དང་འགལ་བསྡད་ཀྱི་ཡོད་རེད། ད་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ནས་མར་གསལ་བཤད་གནང་པ་རེད། ཕྱིར་འཐེན་གནང་པ་ཡིན་གསུངས་པ་རེད། ཕྱིར་འཐེན་གནང་པ་ཡིན་གསུང་ཡ་དེ། ཚིག་གི་ངོ་གདོང་དེ་ཕྱིར་འཐེན་གནང་པ་མ་གཏོགས་ཅིག་གིས་དོན་ལ་ཡང་ཕྱིར་འཐེན་གནང་ཡོད་མ་རེད་ཟེར་རེད། དོན་ལ་ཡང་སྤྱི་འཐུས་རྣམ་པ་ཚོས་བཅའ་ཁྲིམས་དང་འགལ་བའི་ཕྱག་ལས་གནང་དགོས་འདུག་གསུང་ཡ་དེ་ག་པར་གསུངས་ཡོད་རེད། གསུང་ས་དེ། སྤྱི་འཐུས། གསུང་ས་དེ། ད་དེ་ལས་རིམ་རྣམ་གཞག་རང་གསུང་རོགས་གནང་། ད་ཁོང་ལས་རིམ་རྣམ་གཞག་ཞུས་ཚར་ཡིན་པས། ཚར་མེད། ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེའི་གནད་དོན་འདི་སྐོར་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་བཤད་གནང་ཚར་བ་རེད། ཕྱིར་འཐེན་བྱས་པ་དང་དེའི་སྐོར་ལ་ད་བརྒྱུད་རིམ་གསུངས་བསྡད་པ་ཡིན་ན། ང་ཚོ་གིས་ཕར་ཡི་གེ་ག་རེ་བཏང་ཡོད། དེའི་ནང་ལ་ཚིག་ཆ་ཤས་ག་རེ་བཀོད་ནས་འདི་གས་འདི་གས་འདི་གས་དེ་ཚང་མ་ཕྱིར་འཐེན་བྱས་ཡོད་པས་ཟེར་དུས། ཕྱིར་འཐེན་བྱས་ཡོད་པ་གསུངས་ཚར་དུས། ད་ཕལ་ཆེར་ཡི་གེ་འབྲི་མཁན་དེ་འདི་ནས་ཡིན་པའི་བཟོ་འདྲ་བོ་དེ་འདྲའི་འགྲེལ་བཤད་རྒྱག་བསྡད་ན་འགྲིག་གི་རེད་པས་དེ་ཞུ་ཡ་ཡིན། ཚིག་ཕྱིར་འཐེན་བྱས་ཡོད་རེད་མིན་དོན་ཕྱིར་འཐེན་བྱས་ཡོད་མ་རེད་གསུངས་དུས་བཀའ་དོན་གནང་ས་དེ་ན་ད་ལྟ་བཀུར་འོས་སྤྱི་འཐུས་དེ་བཞུགས་བསྡད་ཡོད་རེད་པས། དེ་སུས་མཁྱེན་རྟོགས་ཡོད་རེད་དེ་ཞུ་ཡ་ཡིན། ལགས་འོང་། དེ་ཡིན་དུས་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། འདི་ད་གིན་གོང་དུ་ཚོགས་གཙོས་གསལ་བཤད་ཞུས་ཚར་ཡིན། བཀའ་ཤག་གི་ཚིག་ཆ་དེ་ཚོ་ཚང་མ་ཕྱིར་འཐེན་བྱས་པ་ཡིག་ཐོག་ནས་གསལ་པོ་ཞེ་དྲག་ཡོད་རེད། རྣམ་པ་ཚོ་འདི་གྲོས་ཚོགས་ཚར་བའི་རྗེས་ལ་མི་ག་གཟིགས་ན་འགྲིག་གི་རེད། སྤྱི་འཐུས་རྒྱུན་ལས་ལ་ཡོད་ཡོད་པ་རེད། དེ་ནི་འདི་ལ་ཨ་ནི་ཚོགས་གཙོའི་གསལ་བཤད་འདི་ལ་ངོས་བཞེས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་དེའི་རྗེས་འབྲེལ་གྱི་ཐོག་ནས་ཞུ་མེད་ཚོགས་འདུ་ཚོགས་དགོས་ཡོད་ན་འདྲ། བཀའ་སྤྱི་ལྷན་རྒྱས་ཚོགས་དགོས་ཡོད་ན་འདྲ། ཁོ་མཇུག་སྐྱོང་བྱས་ནས་འགྲོ་ཡ་རེད་མ་གཏོགས་དེ་ལྷག་ཡ་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས། ལས་རྣམ་གཞག་ལས་རྣམ་གཞག་ནི། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། ད་ངས་མདོར་བསྡུས་ནས་ཞུ་བ་འདི་ཚོགས་གཙོ་མཆོག་ད་འདི། ད་ལས་རིམ་རྣམ་གཞག་དང་པོ་འདི་ནས་གསུང་བཅུག་དང་། ཨ་ནི་དེའི་རྗེས་ལ། ལས་རིམ་རྣམ་གཞག་ལ་ཡ་ལས་རིམ་རྣམ་གཞག་ཚང་མ་རྒྱ་སྒྲིག་གཞི་ནང་ཡོད་མ་རེད། ཚོགས་གཙོ་ཡིན་ན་ཁྲིམས་འགལ་བྱས་འགྲིག་མ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བཏོན་ཚར་བའི་གཞུག་ལ་ཚོགས་གཙོས་ཐག་གཅོད་བྱས་ཚར་ནས་ཡང་བསྐྱར་བཤད་ས་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ཞིབ་ཕྲ་ཡོད་རེད། ཡང་བསྐྱར་གསུངས་བསྡད་ཡོང་ཏག་ཏག་བསྡད་ཀྱི་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས། ལས་རིམ་རྣམ་གཞག་གསུང་རོགས་གནང་། འདི་ཚོགས་གཙོས་ད་ལྟ་ཐག་གཅོད་བྱས་ཚར་ཡིན། གསལ་བཤད་ཞུས་པ་ཡིན། དེ་ལ་ངོས་འཛིན་གནང་རོགས་གྱིས་ཟེར་ཞུ་གི་ཡོད། དེའི་རྗེས་འབྲེལ་གྱི་ཨ་ནི་ང་ཚོ་མཇུག་སྐྱོང་བྱེད་དགོས་ཡ་དེ་ཞུ་མེད་ཚོགས་འདུ་ཚོགས་དགོས་ཡོད་ན་འདྲ། ཨ་ནི་ང་ཚོ་བཀའ་སྤྱི་ལྷན་རྒྱས་ཚོགས་དགོས་ཡོད་ན་འདྲ། དེ་ཚོ་ཚང་མ་མཇུག་སྐྱོང་བྱས་ནས་ཕེབས་ཀྱི་རེད། དེ་ལས་ཐུགས་ཚོར་གནང་དགོས་ཡ་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་ལྟ་དེ་ལས་རིམ་མུ་མཐུད་ནས་འགྲོ་ཡ་ཡིན། ལགས། ད་དེ་མ་གསུངས་རོགས་གནང་། ད་དེ་ཡོང་ཐུབ་མི་འདུག་ད་དེ་རིང་ལས་ཉིན་དང་པོ་ཆགས་བསྡད་རེད། དེ་འདི་ངས་ཚོགས་གཙོས་གསལ་བཤད་ཞུས་ཚར་བ་ཡིན། ད་ག་རང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལས་རིམ་བཞི་པ། ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9པའི་ནང་གསེས་གཅིག་ནང་གསལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་བཞུགས་མེད་པའི་སྐབས། ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོས་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་ཕྱི་ལོ་2017ཟླ་9པའི་ཚེས་19ནས་ཚེས་28བར། སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་བཞི་པ་བྱུང་རྒྱུའི་སྐབས། ཚོགས་གཙོའི་ལས་ཚབ་ཀྱི་འོས་མི་མཚན་གཞུང་གཤམ་གསལ། དང་པོ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། གཉིས་པ། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། གསུམ་པ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། མོས་མཐུན་ཞུས་ན་འགྲིག་འདུག་ལས་རིམ་ཚོགས་ཆུང་གི་ཚོགས་མི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16པའི་ནང་གསལ། ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་འབུལ་མཁན་སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེ་ཚོགས་གཙོ་ལྷན་རྒྱས་ནས་བསྐོ་གཞག་གནང་འཐུས་གསལ་བ་བཞིན། ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་བཞི་པ། ཕྱི་ལོ་2017ཟླ་9པའི་ཚེས་19ནས་ཚེས་28བར་བྱུང་རྒྱུའི་སྐབས། ལས་རིམ་ཚོགས་ཆུང་དུ་གཤམ་གསལ་སྤྱི་འཐུས་རྣམས་བསྐོ་གཞག་གནང་བ་ཡིན། དང་པོ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། གཉིས་པ། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། གསུམ་པ། སྤྱི་འཐུས་ཀུན་དགའ་གསེར་ཐབ་ལགས། བཞི་པ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། ལྔ་པ། སྤྱི་འཐུས་ཚེ་དབང་རིག་འཛིན་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། དེ་རིང་གི་ལས་རིམ་ལྔ་པ། གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་ཡིན། ཨ་ནི་ང་ཚོ་མྱ་ངན་གུས་འདུད་འདི་ཚང་མ་མཉམ་དུ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དེ་རིང་གི་ལས་རིམ་ནང་གསེས་ཀ་པ། ཡིག་ཆ་ཨང་གསུམ་པ་ཟེར་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། ཞྭ་སེར་རིང་ལུགས་འཛིན་པའི་བསྟན་འཛིན་གསེར་རིའི་ཕྲེང་བའི་དབུས་ན་ལྷུན་པོ་དང་མངོན་པར་འཕགས་པ། འཇམ་མགོན་ཆོས་ཀྱི་རྒྱལ་པོ་མཉམ་མེད་ཙོང་ཁ་པ་ཆེན་པོའི་རྒྱལ་ཚབ། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ཁྲི་རབས་103པ། སྐྱབས་རྗེ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དགུང་གྲངས་80ཐོག་དགའ་ལྡན་ཁྲི་པའི་མཚན་གནས་བཞེས་བཞིན་པ་ཕྱི་ལོ་2017ཟླ་བ་4པའི་ཚེས་21། བོད་རབ་གནས་མེ་བྱ་ལོའི་དབོ་ཟླའི་ཚེས་25དགོང་མོ་ཆུ་ཚོད་11དང་སྐར་མ་45ཐོག་རྒྱ་གར་རྒྱལ་ས་ལྡི་ལི་སྨན་ཁང་མིག་སུ་དགོངས་པ་ཆོས་དབྱིངས་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་འདི་ནི། རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་ཡང་སྒོས་དཔལ་མཉམ་མེད་རི་བོ་དགེ་ལྡན་པའི་བསྟན་པ་ཤིན་ཏུ་ཡིད་ཕངས་པའི་གནས་སུ་གྱུར་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡིད་གདུང་དྲག་པོ་བྱུང་ཞིང་། སྐབས་འཕྲལ་དུ་དགའ་ལྡན་ཁྲི་ཐོག་ཁང་དང་འབྲེལ་ཡོད་གྲྭ་ཚང་། བླ་བྲང་བཅས་ལ་ཐུགས་གསོའི་འཚམས་འདྲི་ཕུལ་ཡོད། དེ་ཡང་དམ་པ་ཁོང་ནི་ཕྱི་ལོ་1937ལོར་བོད་ཁམས་ཡ་ར་སྐུ་འཁྲུངས་ཤིང་། ཆུང་དུས་ནས་ཡ་ར་ཚེམ་དགོན་པར་རབ་ཏུ་བྱུང་། དགུང་ལོ་16ཐོག་ལྷ་སར་ཕེབས་ནས་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་ཆོས་སྒོར་ཞུགས་ནས་གཞུང་ཆེན་ཁག་ལ་གསན་བསམ་རྒྱ་ཆེར་མཛད། ཕྱི་ལོ་1959ལོར་བཙན་བྱོལ་དུ་ཕེབས་ནས་སྦག་ས་ཆོས་སྒར་དང་བྱེས་ཀྱི་གདན་ས་འབྲས་སྤུངས་བློ་གསལ་གླིང་བཅས་ནས་མུ་མཐུད་གཞུང་ཆེན་སློབ་གཉེར་གནང་སྟེ་གསན་བསམ་མཐར་ཕྱིན་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་ཆོས་ཐོག་ཕེབས་ནས་གསང་བ་སྔགས་ཀྱི་རབ་འབྱམས་པའི་མཚན་རྟགས་བཞེས་པ་སོགས་མཁས་པའི་མཚན་བཞེས་རིམ་པར་བསྐྱངས། ལྷག་པར་དཀར་ཆོས་ཐམས་ཅད་ཀྱི་རྩ་བ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པར་དགོངས་ནས། འདུལ་བའི་ཉེས་ལྟུང་ཕྲ་མོ་ལའང་ཐུགས་སྣང་གིས་ཉམས་ལེན་ཚུལ་བཞིན་གནང་བ་མཛད་པ་མ་ཟད། འདོད་ཆུང་ཆོག་ཤེས་ཀྱི་གྲྭ་རྐྱང་དཀྱུས་མའི་འཚོ་བ། འཆད་རྩོད་རྩོམ་གསུམ་དང་། ཐོས་བསམ་སྒོམ་གསུམ་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱིས་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་ཅིང་སྤེལ་ལ་ཟླ་ཐམས་ཅད་དང་བྲལ་བའི་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཞིག་ཏུ་གྱུར། ཕྱི་ལོ་1990ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་དང་། ཕྱི་ལོ་1993ལོར་ལོ་གསུམ་རིང་མཁན་པོའི་ཐུགས་འགན་བཞེས་གནང་མཛད། ཕྱི་ལོ་2003ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཤར་པ་ཆོས་ཀྱི་མཚན་གནས་བསྩལ་བ་དང་། ཕྱི་ལོ་2016ཟླ་བ་10པའི་ཚེས་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103པར་བསྐོ་བཞག་བསྩལ་བ་དང་། ཕྱི་ལོ་2016ཟླ་བ་11ཚེས་5ཉིན་དངོས་སུ་མི་འཇིགས་གདོང་ལྔའི་ཁྲི་ལ་མངའ་གསོལ་ཞུས། སྐྱབས་རྗེ་དམ་པ་ཁོང་སྐུ་འཚོ་བཞུགས་ཀྱི་རིང་ཇི་སྐད་དུ་རྗེ་བླ་མས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་སྤྱོད་པའི་གནས་གང་དེར། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ཅེས་གསུངས་པའི་རྣམ་ཐར་བདག་གིར་བཞེས་ཏེ། འཛམ་གླིང་ཤར་ནུབ་གང་སར་ཞབས་ཀྱིས་བཅགས་ཏེ། སྐལ་ལྡན་གྱི་སློབ་མ་བགྲང་གིས་མི་ལང་བ་རྗེས་སུ་བཟུང་ནས་འདི་ཕྱིའི་ལམ་བཟང་གསལ་བར་མཛད་པ་སོགས། བསྟན་འགྲོའི་དོན་བསམ་གྱིས་མི་ཁྱབ་པའི་མཛད་པ་བསྐྱངས་ཡོད་པ་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། བོད་བསྟན་སྲིད་མི་རིགས་དང་བཅས་པ་བརྗེད་པར་དཀའ་བའི་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་ཡོད། དེ་བཞིན་ལམ་བསླབ་པ་གསུམ་ལ་ཉམས་ལེན་དང་། ལུང་སྡེ་སྣོད་གསུམ་ལ་འཆད་ཉན་གནང་སྟེ། མཁས་བཙུན་བཟང་གསུམ་གྱི་མཚན་སྙན་ཕྱོགས་ཐམས་ཅད་ཀྱི་ཡུལ་གྲུ་ཀུན་ཏུ་ཁྱབ་པར་གྱུར་ཏེ། སྐྱེས་ཆེན་དམ་པ་དུ་མའི་བསྟན་གྱི་གཙུག་ཏུ་བཀུར་བའི་ཏིང་འཛིན་གྱི་སྐྱེས་བུའི་ཁྱུ་མཆོག་ཅིག་ཏུ་གྱུར་པ་ཞིག་ཡིན་པས། ཞི་བར་གཤེགས་པ་ཁོང་གི་མཛད་རྗེས་རྣམས་ལ་ཡི་རང་བླ་མེད་ཀྱི་གྲོས་ཆོད་ཅིག་འཇོག་དགོས་གལ་ཆེར་མཐོང་། གྲོས་ཆོད། གོང་འཁོད་སྐྱབས་རྗེ་དམ་པ་ཁོང་གིས་བསྟན་དང་འགྲོ་བའི་དོན་དུ་མཛད་པ་འཕྲིན་ལས་མཐའ་ཡས་པ་བསྐྱངས་པ་རྣམས་ལ་གུས་བཀུར་ཆེ་བསྟོད་ཞུ་བ་དང་། མགོན་པོ་གང་ཉིད་དགོངས་པ་ཆོས་དབྱིངས་སུ་གཤེགས་ཚུལ་མཛད་པ་འདི། སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཁྱད་པར་གང་གི་སྐྱོང་ཡུལ་རི་བོ་དགེ་ལྡན་པའི་བསྟན་པ་ལ་གོད་ཆག་ཆེན་པོ་བྱུང་བ་ནི་བརྗོད་མ་དགོས་པ་ཞིག་ཡིན། དེར་བརྟེན་ཞིང་གཤེགས་དམ་པའི་གདུལ་ཞིང་སྐྱོང་ཡུལ་སྤྱི་དང་། ཁྱད་པར་འབྲེལ་ཆགས་གྲྭ་ཚང་དང་སློབ་ཚོགས། སྐུ་འཁོར་ལྟོས་བཅས་ཡོངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡིད་གདུང་དྲག་པོའི་སྒོ་ནས་ཐུགས་གསོ་ཞུ་རྒྱུ་དང་། མགོན་པོ་གང་གི་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་ཤིང་། སླར་ཡང་བསྟན་འགྲོའི་མགོན་པོ་དམ་པ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མགྱོགས་ནས་མྱུར་དུ་འབྱོན་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2017ཟླ་བ་9པའི་ཚེས་19ལ། གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན། ཚིག་ཡ་གཟིགས་དགོས་ཀྱི་མི་འདུག་དེ་ཚིག་མི་ཚིག་གཟིགས་དགོས་ཀྱི་མི་འདུག་དེ་འདྲས་ཅིག་འདུག་དེ་རིང་གི་ལས་རིམ་ཁ་པ། ཡིག་རྐྱང་བཞི་པ་ཟེར་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བཞི་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། ཞྭ་དཀར་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་33པ་སྐྱབས་རྗེ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དགུང་གྲངས་89ཐོག་ཕེབས་པར། ཕྱི་ལོ་2017ཟླ་བ་9པའི་ཚེས་14དང་། རབ་བྱུང་17པའི་མེ་བྱ་ལོའི་ཧོར་ཟླ་7པའི་ཚེས་24ཕྱི་དྲོ་ཆུ་ཚོད་6དང་སྐར་མ་25འི་ཐོག་བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རིའི་གླིང་གི་བླ་བྲང་དུ་ཐུགས་དམ་གཡོ་བ་མེད་པའི་ངང་ནས་དགོངས་པ་བོན་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་འདི་ནི། བོན་འབངས་སྤྱི་དང་ཡང་སྒོས་དཔལ་གཤེན་བསྟན་སྨན་རིའི་གླིང་དང་ཞྭ་དཀར་བསྟན་པའི་རིང་ལུགས་འཛིན་པའི་བུ་སློབ་ཡོངས་ལ་ཤིན་ཏུ་ཕངས་པའི་གནས་སུ་གྱུར་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡིད་གདུང་དྲག་པོ་བྱུང་ཞིང་། སྐབས་འཕྲལ་དུ་དཔལ་གཤེན་བསྟན་སྨན་རིའི་གླིང་གི་བླ་བྲང་དང་དབུས་གཡུང་དྲུང་བོན་གྱི་འཛིན་སྐྱོང་ལྷན་ཚོགས། འབྲེལ་ཡོད་གྲྭ་ཚང་བཅས་ལ་ཐུགས་གསོའི་འཚམས་འདྲི་ཕུལ་ཡོད། དེ་ཡང་སྐྱེས་མཆོག་དམ་པ་འདི་ཉིད་ ཕྱི་ལོ་1929ཧོར་ཟླ་5པའི་ཚེས་15ཉིན་བོད་མདོ་སྨད་ཨ་མདོ་ཤར་ཁོག་ཏུ་ལྗོངས་གདོང་ཚང་ཞེས་པའི་དུད་ཁྱིམ་ཆེན་པོ་དེར་ཡབ་ལྗོངས་གདོང་རྒྱལ་ལོ་དང་ཡུམ་བར་རྫོང་བཟའ་མཚོ་མོ་གཉིས་ལ་སྲས་ལྕམ་དྲལ་དྲུག་ཡོད་པའི་མཐའ་དག་ཏུ་སྐུ་འཁྲུངས་ཤིང་མཚན་ལ་བླ་མ་ཐར་ཞེས་གསོལ། ཕྱི་ལོ་1935ལོར་རྐྱང་ཚང་དགོན་དུ་ཕེབས་ནས་ཡི་གེ་འབྲི་ཀློག་དང་ཆོ་ག་ཕྱག་ལེན་སོགས་འདོན་ཆོག་གི་རིགས་ལ་བྱང་ཆུབ་པར་མཛད་ཅིང་། ཞོར་དུ་དཀྱིལ་འཁོར་ཐིག་རྩ་དང་རྡུལ་ཚོན་བཅས་ལའང་སྦྱངས་པ་གནང་བ་དང་། གསོ་བ་རིག་པའི་གཞུང་ལ་སྦྱང་བརྩོན་གྱིས་སྐྱེ་འགྲོ་ནད་ཀྱིས་གདུང་བ་རྣམས་ལ་སྨན་སྦྱིན་རྒྱ་ཆེར་སྩལ། སྐྱབས་རྗེ་མཆོག་ཁ་ཡག་མཁས་པ་མའི་ཡང་སྤྲུལ་ཡིན་ཞེས་ཀུན་ལ་གྲགས། ཕྱི་ལོ་1945ལོར་རྒྱལ་བ་མཉམ་མེད་ཆེན་པོའི་འཁྲུངས་སྐར་དང་བསྟུན་ཏེ་རྐྱང་ཚང་བླ་མ་ཤེས་རབ་བསྟན་པའི་རྒྱལ་མཚན་གྱི་སྐུ་མདུན་ནས་གཙང་འཛུགས་ཀྱི་སྡོམ་པ་མནོས་པ་དང་། ཧོར་པ་དྲུང་རམས་པ་བསྟན་འཛིན་བློ་གྲོས་རྒྱ་མཚོ་མཆོག་གི་ཞབས་ལ་གཏུགས་ཏེ། བཅུ་ཕྲག་རིག་པའི་གནས་ཀུན་དང་བོན། མདོ་སྔགས་སེམས་གསུམ་ལ་གསན་བསམ་ལེགས་པར་མཛད་ཅིང་། བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་བཞེས། ཕྱི་ལོ་1956ལོར་བོན་གྱི་གྲྭ་ས་འོག་མ་རབ་ལེགས་གཡུང་དྲུང་གླིང་དུ་ཕེབས་ཏེ། གྲྭ་སའི་ལམ་སྲོལ་ལྟར་སྒྲིག་ཞུགས་ཀྱི་མཚན་ལ་སངས་རྒྱས་བསྟན་འཛིན་དུ་གསོལ་བ་དང་སློབ་གཉེར་གནང་། དེ་རྗེས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཡང་སློབ་ཞུགས་གནང་། ཕྱི་ལོ་1960ལོར་རྒྱ་གར་ཕྱོགས་སུ་བཙན་བྱོལ་དུ་ཕེབས་སྐབས། བལ་བོད་ས་མཚམས་གློ་དང་དོལ་པོའི་ཕྱོགས་སུ་ཕེབས་ནས་དེར་བཞུགས་བླ་མ་རྣམས་ཀྱི་དྲུང་ནས་རྩ་ཆེའི་དབང་ལུང་མང་པོ་ཞུས། རིན་བྲལ་གྱི་གསུང་རབ། དུ་མ་གཡར་ཏེ་རྒྱལ་ས་ལྡི་ལིར་པར་དུ་བཏབ་པ་མ་ཟད། གསུང་རབ་རྣམས་ནུབ་ཕྱོགས་ཀྱི་རྒྱལ་ཁབ་དུ་མའི་དཔེ་མཛོད་དང་རིག་གཞུང་གི་བསྟི་གནས་གལ་ཆེ་ཁག་ཏུ་འགྲེམས་སྤེལ་ཡང་མཛད། ཕྱི་ལོ་1961ལོར་དབྱིན་ཇིའི་མཁས་དབང་ཌེ་སེལ་གྷེ་རབ་ཀྱིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་གཙུག་ལག་སློབ་གཉེར་ཁང་ཆེན་མོར་དགེ་རྒན་གནང་རྒྱུའི་རེ་སྐུལ་ཞུས་པ་བཞིན་ཕེབས་ཏེ། སློབ་གཉེར་ཁང་དེར་བོད་དང་བོན་གྱི་རིག་གཞུང་འཆད་ཁྲིད་ཀྱི་ཞོར་དུ་དབྱིན་ཇིའི་སྐད་ཡིག་ལ་སྦྱང་བརྩོན་དང་། རྒྱལ་ཁབ་དང་མི་རིགས་འདྲ་མིན་གྱི་རིག་གཞུང་ཚོགས་འདུ་དུ་མར་ཞུགས་ཤིང་། ཁྱད་པར་ཡེ་ཤུའི་བླ་ཆེན་པབ་པོལ་དྲུག་པ་མཆོག་མཇལ་བཅར་གྱིས་ཆོས་ལུགས་ཕན་ཚུན་གྱི་དོན་སྙིང་སྐོར་ལ་གསུང་མོལ་བགྲོ་གླེང་གནང་། ཕྱི་ལོ་1963ལོར་རྒྱ་གར་དུ་ཕེབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་སུ་རིར་ཡོད་པའི་བྱེས་འབྱོར་བོད་མིའི་དབྱིན་ཇིའི་སློབ་གྲྭར་དགེ་རྒན་བསྐོ་གཞག་གནང་། དེ་རྗེས་ནོར་ཝེ་རུ་ཕེབས་ཏེ། ཨོ་སི་ལོ་མཐོ་སློབ་ཏུ་ལོ་གཉིས་རིང་དགེ་རྒན་གྱི་ཕྱག་ལས་གནང་། 1968ལོར་བོན་གཞིས་ཐོབ་རྒྱལ་གསར་པར་གཡུང་དྲུང་གླིང་གི་མཁན་ཆེན་ཤེས་རབ་བསྟན་པའི་རྒྱལ་མཚན་མཆོག་དང་། གཙང་སྨན་རི་དགོན་གྱི་ཡོངས་འཛིན་རྣམ་གཉིས་ཀྱིས་གཙོས་པའི་ཕྱོགས་མཐའ་ཁག་ནས་འཛོམས་པའི་བོན་གྱི་བླ་སྤྲུལ་རྣམས་ཀྱིས་སྔར་སྲོལ་ལྟར་བོན་སྐྱོང་གནས་སྒྲུབ་ཀྱི་ཟན་བརྟག་བྲིས་ཏེ། ཁོང་ཉིད་སྨན་རིའི་མཁན་ཆེན་ཁྲི་འཛིན་33པར་བོན་སྐྱོང་བཀའ་སྲུང་གི་ལུང་རྟགས་སུ་བབས་པའི་ཕྱི་ལོ་1969ལོར་རྒྱལ་བ་མཉམ་མེད་ཆེན་པོའི་རྒྱལ་ཐེབས་ཀྱི་གསེར་ཁྲིར་མངའ་གསོལ་གྱིས་མཚན་ལ་ལུང་རྟོགས་བསྟན་པའི་ཉི་མ་བཟང་པོ་ཞེས་གསོལ་ཏེ། དབང་ལུང་མན་ངག་ཟབ་གདམས་རྣམས་ཕུལ། དེ་རྗེས་རིམ་བཞིན་བོན་གཞིས་ཐོབ་རྒྱལ་གསར་པའི་གནས་སུ་དཔལ་གཤེན་བསྟན་སྨན་རིའི་གླིང་དགོན་གྱི་རྟེན་དང་བརྟེན་པ་བཞེངས་སྐྲུན། བོན་གཞིས་ཉིན་སློབ་གསར་འཛུགས། གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་གསར་འཛུགས་དང་སྒྲིག་བཀོད་གཏན་འབེབས། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གཡུང་དྲུང་བོན་དགེ་སློབ་ཁང་འཛུགས་ཐབས་སོགས་གནང་། ཕྱི་ལོ་1988ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོན་གཞིས་ཐོབ་རྒྱལ་གསར་པར་གདན་འདྲེན་ཞུས་ཏེ། དཔལ་གཤེན་བསྟན་སྨན་རི་གླིང་གི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་འཆད་ཉན་གྱི་འབྲས་རྟགས་རྣམས་སྤྱན་སྔར་བསྟར་བས། ༸གོང་ས་མཆོག་གིས་ཐུགས་སྣང་ཆེན་པོས་གཟི་བརྗིད་ཀྱི་དགྱེས་ཉམས་དང་བཅས། འདི་ནས་བསླབ་པ་མཐར་སོན་པའི་དགེ་བཤེས་རྣམས་ལ་ངོས་བཞེས་ཕྱག་རྟགས་བསྩལ་རྒྱུའི་ཞལ་བཞེས་ཀྱང་ཐོབ། ལོ་དེར་བོན་བུ་ཁྱིམ་ཁང་ཡང་གསར་འཛུགས་གནང་། ཕྱི་ལོ་1994ལོར་སྐྱབས་རྗེ་མཆོག་ཕྱིར་རང་ཡུལ་བོད་གངས་ཅན་ལྗོངས་སུ་ཆིབས་བསྒྱུར་བསྐྱངས་ཏེ། གྲྭ་ས་གོང་མ་ཚང་བཀྲ་ཤིས་སྨན་རིའི་གླིང་དུ་རྒྱལ་བ་མཉམ་མེད་ཆེན་པོའི་གསེར་ཁྲིར་མངའ་གསོལ་གྱི་རྟེན་འབྲེལ་མཛད་ཅིང་། གཞན་ཡང་བོད་ཡུལ་སྟོད་སྨད་བར་གསུམ་ཀུན་ཏུ་ཕེབས་ནས་གཡུང་དྲུང་བོན་གྱི་དགོན་སྡེ་ཁག་ལ་དབང་ལུང་མན་ངག་གི་གདམས་ཟབ་མང་དུ་གནང་སྟེ། སྐྱེ་འགྲོའི་ཡིད་ཀྱི་ཞིང་སར་ཐར་པའི་ས་བོན་ཡོངས་སུ་བསྐྲུན། 1997ལོར་དཔལ་གཤེན་བསྟན་སྨན་རིའི་གླིང་དུ་གཡས་རུའི་འཆད་རྩོད་ཆེན་མོ་དབུ་འཛུགས་དང་། ཕྱི་ལོ་2001ལོར་བོན་གཞིས་ཐོབ་རྒྱལ་གསར་པའི་ལྷོ་ངོས་སུ་བཙུན་དགོན་རཏྣ་སྨན་གླིང་དང་། ཕྱི་ལོ་2005ལོར་བོན་གཞིས་སུ་གཤེན་གྱི་གསང་སྔགས་སྒོམ་སྒྲུབ་གླིང་ཕྱག་བཏབ། ཕྱི་ལོ་2007ལོར་དཔལ་གཤེན་བསྟན་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་ཆེན་མོ་ཡོངས་སུ་བཞེངས་སྐྲུན་གྲུབ་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་གདན་འདྲེན་ཞུས་པས། དཔེ་མཛོད་དུ་བོན་བན་ཟུང་གི་བཀའ་འགྱུར་དང་བསྟན་འགྱུར་གྱིས་གཙོས་པའི་ཆོས་བརྒྱུད་རིས་མེད་ཀྱི་གསུང་རབ་ཕུན་སུམ་ཚོགས་པར་༸གོང་ས་མཆོག་གིས་ཐུགས་དགྱེས་མཉེས་ཆེན་པོས་གསུང་གི་བསྟོད་བསྔགས་ཡང་ཡང་སྩལ། ཕྱི་ལོ་2014ལོར་བོན་གཞིས་སུ་གསོ་རིག་འབུམ་བཞིའི་མཐོ་སློབ་གསར་འཛུགས་ཀྱིས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་དེབ་སྐྱེལ་ཞུས། མདོར་ན་དགུང་གྲངས་89ལ་ཕེབས་པའི་བར་དུ་འཛམ་གླིང་ཤར་ནུབ་ཁག་དང་ཁྱད་པར་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བོན་འབྲེལ་རྒྱ་ཆེར་བསྐྱངས་པ་དང་། ཕ་ཡུལ་གངས་ཅན་གྱི་ལྗོངས་སུའང་སྔ་ཕྱིར་ཐེངས་གསུམ་ཞབས་ཀྱིས་བཅགས་ཏེ་བོན་དགོན་ཁག་ལ་གདམས་འགྲེལ་མཛད་པ་མ་ཟད། གསུང་རྩོམ་ལའང་བོད་ཀྱི་བསྟན་རྩིས་ཀུན་བཏུས་དང་། བསྟོད་ཚོགས་སྣ་ཚོགས། ཆོ་ག་ཁག་གི་ཟིན་བྲིས་སོགས་དུ་མ་བཞུགས། གཞན་ཡང་གཞོན་སྐྱེས་བོན་པོ་སྟོང་ཚོ་བརྒལ་བར་གནའ་དེང་ཟུང་གི་ཤེས་ཡོན་བསྩལ་ཞིང་། དེ་བཞིན་དགེ་བའི་བཤེས་གཉེན་ཆེན་མོ་བརྒྱ་ཕྲག་གྲངས་ལས་བརྒལ་བར་རབ་འབྱམས་པའི་མཚན་རྟགས་བསྩལ་བའི་རྒྱ་བལ་བོད་གསུམ་ཀུན་ཏུ་དགོན་པའི་མཁན་པོ་དང་སློབ་དཔོན་སོགས་མངགས་གཏོང་མཛད་ཅིང་། ནུབ་ཕྱོགས་རྒྱལ་ཁབ་རྣམས་སུ་བོན་གྱི་ཆོས་ཚོགས་འདྲ་མིན་གྱི་དབུ་ཁྲིད་དང་། གཙུག་ལག་སློབ་གཉེར་ཁང་གི་སློབ་དཔོན། ཞིབ་འཇུག་གི་མཁས་དབང་སོགས་སྐྱེད་སྲིང་མཛད་པའི་མུར། ད་ལྟ་དཔལ་གཤེན་བསྟན་སྨན་རིའི་གླིང་འདིར་ཡང་ཞྭ་དཀར་བསྟན་པའི་རིང་ལུགས་འཛིན་པའི་བུ་སློབ་ཕྱོགས་མཐའ་ཀུན་ཏུ་ཇེ་མང་ནས་ཇེ་རྒྱས་སུ་འགྲོ་བཞིན་ཡོད་པ་བཅས་མཛད་འཕྲིན་རྒྱ་ཆེར་བསྐྱངས་གནང་མཛད་ཡོད་པ་མ་ཟད། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་བསྟན་སྲིད་མི་རིགས་དང་བཅས་པར་བརྗེད་པར་དཀའ་བའི་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་ཡོད། དམ་པ་ཁོང་གི་མཚན་སྙན་ཕྱོགས་ཐམས་ཅད་ཀྱི་ཡུལ་གྲུ་ཀུན་ཏུ་ཁྱབ་པར་གྱུར་ཏེ། སྐྱེས་མཆོག་དམ་པ་དུ་མས་བསྟེན་ཅིང་གཙུག་ཏུ་བཀུར་བའི་ཞྭ་དཀར་བསྟན་པའི་གཙུག་རྒྱན་གྱི་སྐྱེས་བུའི་ཁྱུ་མཆོག་ཅིག་ཏུ་གྱུར་པ་ཞིག་ཡིན་པས། ཞི་བར་གཤེགས་པ་ཁོང་གི་མཛད་རྗེས་རྣམས་ལ་ཡི་རང་བླ་མེད་ཀྱི་གྲོས་ཆོད་ཅིག་འཇོག་དགོས་གལ་ཆེར་མཐོང་། གྲོས་ཆོད། སྐྱབས་རྗེ་དམ་པ་ཁོང་གིས་བསྟན་དང་འགྲོ་བའི་དོན་དུ་མཛད་པ་འཕྲིན་ལས་མཐའ་ཡས་པར་བསྐྱངས་པ་རྣམས་ལ་གུས་བཀུར་ཆེ་བསྟོད་ཞུ་བ་དང་། མགོན་པོ་གང་ཉིད་དགོངས་པ་བོན་དབྱིངས་སུ་གཤེགས་ཚུལ་མཛད་པ་འདིས། གངས་ཅན་པ་ཡོངས་དང་ཁྱད་པར་གང་གི་སྐྱོང་ཡུལ་བོན་འབངས་རྣམས་ལ་གོད་ཆག་ཆེན་པོ་བྱུང་བ་ནི་བརྗོད་མ་དགོས་པར་བརྟེན། ཞིང་གཤེགས་དམ་པའི་གདུལ་ཞིང་སྤྱི་དང་། ཁྱད་པར་འབྲེལ་ཆགས་གྲྭ་ཚང་སློབ་ཚོགས་སྐུ་འཁོར་ལྟོས་བཅས་ཡོངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡིད་གདུང་དྲག་པོའི་སྒོ་ནས་ཐུགས་གསོ་ཞུ་རྒྱུ་དང་། མགོན་པོ་གང་གི་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2017ཟླ་བ་9པའི་ཚེས་19ལ། གྲོས་ཆོད་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་ཡིན་ཙང་དེའི་ཐོག་ལ་ག་རེ་གསུང་ཡ་ཡོད་པས། ལགས། དཔལ་ལྡན་ཆོས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་རེས་ཀྱི་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་དང་རྗེས་དྲན་ཡིག་ཆ་ཨང་གསུམ་པ་དང་བཞི་པ་གཉིས་འདིའི་ཐོག་ལ་ངས་བཀའ་ཤག་གི་ཚབ་བྱས་བྱས་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཐོག་མར་དེ་ད་ལྟ་དེ་འདྲའི་གི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་འདི་བསྣམས་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་བསྔགས་བརྗོད་ཞུ་ཡ་ཡིན། དེ་དང་ཆབས་ཅིག་དེའི་ནང་དོན་དང་མཐའ་མའི་མ་གའི་གྲོས་ཆོད་དེ་ལ་རྒྱབ་སྐྱོར་གཙང་མ་ཞུ་ཡ་ཡིན་ཞེས་དེ་དང་པོ་ནས་ཞུ་ཡ་དང་། ཨ་ནི་ད་ལྟ་དཔེར་ན་འདི་ཡིག་ཆ་ཨང་གསུམ་པ་ལྟ་བུ་ཡིན་ན། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103པ་སྐྱབས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གི་ཅིག་ད་མཛད་པ་རྣམ་ཐར་རེད། ད་ག་ནང་བཞིན་གཡུང་དྲུང་བོན་གྱི་ད་བསྟན་པའི་གཙུག་རྒྱན་སྨན་རི་ཁྲི་འཛིན་33པ་སྐྱབས་རྗེ་ལུང་རྟོགས་བསྟན་པའི་ཉི་མ་མཆོག་གི་རེད། དེ་ཚོ་དེའི་དགོངས་པ་གཞན་དོན་དུ་གཤེགས་པའི་སྐབས་ལ། སྐབས་སོ་སོ་ལ་ད་བཀའ་ཤག་གི་ངོས་ནས་དང་ཨ་ནི་སྐུ་ངོ་སྲིད་སྐྱོང་གི་ངོས་ནས་གསུང་བཤད་གནང་ཡ་དང་གཞུང་འབྲེལ་མྱ་ངན་གུས་འདུད་དང་ཡིག་ཐོག་ནས་ཕར་མྱ་ངན་གུས་འདུད་ཀྱི་ཕྱག་བྲིས་ཕུལ་ཡ་དེ་གྱད་ཚང་མ་ལོ་བྱུང་བ་དང་། ཨ་ནི་སོ་སོ་སོའི་གི་སྐུ་གདུང་ཞུགས་འབུལ་སྐབས་ལ་ཆོས་རིག་བཀའ་བློན་ཆེད་བཅར་ཞུ་ཡ་དེ་གྱད་དེ་བྱུང་ཡོད་རེད། ད་ལྟ་དེ་ལྷག་བསྡད་པ་དེ་ལས་ད་ག་རང་ཞུ་ཡ་ཡིན་བྱས་ནས་ཞུ་ཡ་དང་། ད་ད་ལྟ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་སྐྱབས་རྗེ་དམ་པ་ཁོང་གི་མཛད་པ་རྣམ་ཐར་གང་ལ་གང་འཚམ་ཅིག་འདིའི་ནང་ལ་འཁོད་བསྡད་ཡོད་རེད། དེའི་ནང་ལ་སོ་སོ་ཡིན་ནའི་ད་ཅིག་ལན་མང་པོ་མཇལ་འཕྲད་ཞུས་མྱོང་གང་ལ་གང་འཚམ་ཅིག་ཡོད་དུས་ཙམ་པ། དངོས་གནས་དྲང་གནས་ཀྱི་ད་དུས་ཚོད་སྙིགས་མ་ར་བོ་འདི་འདྲའི་ཅིག་སྐབས་ལ་ཡང་ད་དུང་ཡང་ཅིག་ད་ཅིག་གྲྭ་པ་གྲྭ་རྐྱང་ཅིག་གི་ཐོག་ནས་ ཨ་ནི་ཡར་ཕེབས་བྱས་ནས་ང་རང་ཚོ་ནམ་རྒྱུན་ཁ་དཔེ་ལ་ཡོད་པ་ནང་བཞིན་བྱས་ཅིག་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་མཁན་དེ་གསུང་ད་གསུང་གི་ཡོད་རེད་དེ། ད་དངོས་གནས་དྲང་གནས་དཔེ་མཚོན་རེ་ཅིག་སྟོན་པའི་བཟོ་ལྟ་ཅིག་བྱས་བྱས་དེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁྲི་ཐོག་ལ་རྒྱུན་རིང་པོ་ཅིག་ང་རང་ཚོ་བསྟན་འགྲོ་སྤྱིའི་གོད་ཆག་དབང་གིས་བསྐྱངས་ཐུབ་པ་བྱུང་ཡོད་མ་རེད་དེ། ཡིན་ནའི་དེའི་ཅིག་དཔེ་སྟོན་ཡག་གི་བཟོ་ལྟ་ཅིག་གིས་མཛད་པ་ཆེན་པོ་ཅིག་བསྐྱངས་ཡོད་རེད་བསམ་བསམ་རེ་ཅིག་མཐོང་གི་ཡོད། ད་ག་ནང་བཞིན་ཁོ་རང་གིས་ད་གིན་འདི་ནང་ལས་གསལ་བ་ནང་བཞིན་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་ལངས་ཚེ་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་དམ་ཆོས་འདུལ་བ་ནས་བཤད་པ་ནང་བཞིན་བྱས་བྱས་ད་ངན་ངོན་གསུམ་གྱི་ད་ཆོག་ཤེས་དང་ཨ་ནི་དྲན་ཤེས་བག་ཡོད། ཨ་ནི་འོ་དེ་གཅིག་གི་དེ་གས་འདི་ད་གསན་བསམ་ཉམས་བཞེས་ད་དེ་གས་ཚང་མ་ལོ་ཆོས་ནས་བཤད་པ་ནང་བཞིན་ཅིག་བྱས་བྱས་ནས་ད་འདི་ཅིག་དེ་འདྲ་ཅིག་བྱུང་ཡོད་དུས་དེ་གས་དེ་ལ་ཧ་ལས་པའི་བཀའ་དྲིན་རྗེས་དྲན་ད་ང་རང་ཚོས་དེ་ཞུ་དགོས་ཡ་ཅིག་མཐོང་སོང་། ད་ག་ནང་བཞིན་ཅིག་མཛད་པ་རྣམ་ཐར་སྤྱི་ཡོངས་ཀྱི་ཆ་ནས་སྡོམ་རེ་ཅིག་བརྒྱབ་པ་ཡིན་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་མང་པོ་གི་རྣམ་ཐར་ད་རྒྱས་བསྡུས་མང་པོ་ཡོད་རེད། ད་དངོས་གནས་དྲང་གནས་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམ་པ་དུས་ཚོད་ཅིག་གི་རྣམ་ཐར་ཇི་ལྟ་བ་བཞིན་དུ་ཅིག་བསྐྱངས་བཞག་པ་རེད། ཅིག་ད་གསལ་གསལ་ཐིང་ཐིང་བྱས་བྱས་དེ་ཆ་དེ་ཅིག་ཡོད་པ་ཅིག་བྱས། དཔེར་ན་དེ་ཚོའི་ནང་ལ་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་གྱི་རྣམ་ཐར་དེ་ཚོའི་ནང་ལ་ད་མང་པོ་ཞེ་དྲག་ཡོད་རེད། དེ་ཅིག་དེང་སང་ད་འགྲེལ་བ་ཡིག་སྐྱོར་ཅིག་ཞུས་པ་ཡིན་ན་འདི་འདྲས་གསུང་གི་ཡོད་རེད་བ། རང་གི་ཡོན་ཏན་སྦ་བྱ་ཞིང་གཞན་གྱི་ཡོན་ཏན་བསྒྲག་པར་བྱ། འོ་དེ་འདྲས་ཀྱི་སོགས་པའི་གི་ད་ཉམས་བཞེས་ཟབ་མོ་དེ་གས་དེ་གནང་ཡག་གི་ཅིག་དེ་འདྲས་ཀྱི་ཅིག་གི་འབད་བརྩོན་ཡང་དག་པ་ཅིག་ཆགས་བསྡད་པ་ད། ད་ག་ནང་བཞིན་ཅིག་འཇིག་རྟེན་ཆོས་བརྒྱད་ལ་ཁ་ཐུག་ཁ་ཐུག་འབུར་འཇོམས་རང་བྱས་བྱས་ནས་ཟེར་དུས་ཙམ་པ་ཅིག་དངོས་གནས་དྲང་གནས་རང་གི་ཅིག་དེ་ཐུགས་གཤིས་ད་དེ་གས་དེ་ད་ཐུགས་རྒྱུས་ཡོད་མཁན་རྣམ་པ་ཚོ་གིས་མཁྱེན་གྱི་རེད། འོ་དེ་འདྲས་བྱས་ན་ད་མདོར་ན་ཅིག་གི་དེ་འདྲས་ཀྱི་ཅིག་ཡོན་ཏན་ལྡན་བསྡད་མཁན། ཨ་ནི་ལྷག་པར་དུ་ང་རང་ཚོའི་དོན་དག་ཆེ་ཡ་ཅིག་ཞུས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོས་དང་སྲིད་འཇིག་རྟེན་ག་འདྲས་ཅིག་གི་བཀའ་སློབ་ཕེབས་ཡོད་པ་ཡིན་ན་ད་དེའི་ཐོག་ལ་100%རྦད་དེ་ཁོ་ར་རྒྱག་གཅིག་མཆོང་གཅིག་དང་ཨ་ནི་བཀའ་སློབ་ག་དུས་གནང་པ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་དགོས་རེད། རྒྱལ་བ་རིན་པོ་ཆེ་ལ་དེ་གཞོགས་འདེགས་ཞུ་དགོས་རེད་གསུང་ཡག་དང་ཨ་ནི་དེ་བ་ཅིག་དཔེ་མཚོན་རབ་ཁ་ཤས་ཡིན་ན་སྐུ་མདུན་བཀའ་དགོངས་ནང་བཞིན་བྱས་བྱས་ནས་སོ་སོ་དཀའ་ལས་བརྒྱབ་བྱས་མི་ཚེ་སྐྱེལ་བསྡད་མཁན་ཡིན་ན་དེ་ཚོ་ལ་བསྔགས་བརྗོད་གནང་ཡག་དང་ཨ་ནི་ཕྲན་བུ་ཕྲན་བུ་ཅིག་ད་ཅིག་དཔལ་འབྱོར་རེད་ཡོན་ཏན་ར་རེད་དེ་འདྲས་ཀྱི་སྤུ་ར་བོ་ཏིས་སྐྱེས་བྱས་ནས་ཡང་ཅིག་རང་མགོ་གང་ཐོན་བྱས་འགྲོ་མཁན་ར་བོ་དེ་འདྲས་གཟིགས་སྣང་བྱུང་བ་དེ་ཚོའི་ཐོག་ལ་ཅིག་བཀའ་བཀྱོན་ཕེབས་ཡག་ར་བོ་དེ་འདྲས་དང་འོ་ད་དེ་འདྲས་ཡིན་དུས་ཙམ་པ་བྱས་ཙང་མཐའ་གཅིག་ཏུ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ད་དེ་གནང་བསྡད་མཁན་ཅིག་སྐྱེས་བུ་དམ་པ་ཅིག་འདུག་བྱས་བྱས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་དུས་ཙམ་པ་བྱས་ཙང་དེ་ཁོང་གིས་ཅིག་ཡོན་ཏན་དེ་གས་དེ་དྲན་པའི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་ཞུ་ཡག་གི་ས་བོན་རེ་དེ་འདྲ་རེ་ཅིག་ཞུ་ཐུབ་ན་བསམ་སོང་། ད་དེ་ནས་འདི་ནི་ཉེ་ཆར་དགོངས་པ་གཞན་དོན་དུ་གཤེགས་པའི་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་མཆོག་གིས་ད་ག་ནང་བཞིན་རང་བྱས་ནས་ནི་ཅིག་མཛད་པ་རྣམ་ཐར་རྒྱ་ཆེ་གཏིང་ཟབ་དེ་རྒྱ་མཚོ་ལྟ་བུ་ཡོད་པ་ནས་ད་རེས་ཆུ་ཐིགས་བཟོ་ཅིག་ང་རང་ཚོ་ད་ལྟ་བ་ཅིག་བར་ལམ་དེ་འདུག་ཡོད་རེད། བྱས་ཙང་དེ་གས་དེ་བལྟས་པ་ཡིན་ན་སུ་ཡིན་ན་ཅིག་ད་དངོས་གནས་དྲང་གནས་རྗེས་སུ་ཡི་རང་གི་བྱེད་ཡ་ཅིག་གང་ས་ཅི་ཐད་ནས་ཅིག་དམ་པའི་རང་རྟགས་ར་བོ་ཅིག་ཆ་ཚང་འབར་བསྡད་མཁན་འདྲ་བོ་ཅིག་སོ་སོ་ཡིན་ནས་ཅིག་ད་མཇལ་བཅར་ར་བོ་མང་པོ་ཞུས་མྱོང་། ཐུགས་འདྲི་ར་བོ་ཅིག་ག་རེ་ར་བོ་གང་ལ་གང་འཚམ་ཡོད། ཐུགས་བརྩེ་ཆེན་པོ་གནང་གི་ཡོད། བྱས་ཙང་དེའི་གི་ཅིག་སྡོམ་ར་ཅིག་བརྒྱབ་པ་ཡིན་ན་ཧ་ལས་པ་གི་ཐུགས་གཤིས་བཟང་པོ་ཅིག་ཐུགས་བག་ཡངས་པོ། ཐུགས་གཉོམ་ཆུང་། ག་དེ་མཐོ་དམན་བར་གསུམ་ཚང་མ་ལ་དཔེ་དེ་གཅིག་པ་གཅིག་རྐྱང་གི་ག་རེ་ཟེར་དགོས་རེད། ད་ཀུན་སྙོམས་ཀྱི་ད་དེ་འདྲས་ཀྱི་ཅིག་ཡོད་མཁན། ཨ་ནི་རང་སོ་སོ་རང་ལ་ཅིག་ཆེ་འདོད་མཐོ་འདོད་ཀྱི་དེ་འདྲས་ནམ་ཡང་མི་གནང་མཁན། ག་དུས་ཡིན་ནའི་ཅིག་གཞན་འཛུམ་བག་དང་ལྡན་པ་གནང་མཁན། ཨ་ནི་ཞི་ཞིང་འཇམ་པ། འོ་ད་དེ་འདྲས་ཀྱི་ཅིག་གི་སྐྱེས་བུ་དམ་པ་ཆེན་པོ་ཅིག་འདུག་བྱས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཅིག་རེད། ད་ག་ནང་བཞིན་ད་གིན་གོང་དུ་འདྲ་བ་ཅིག་ཁོང་རང་ཡིན་ན་ཡང་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དཔེ་དེ་ག་རེ་ཟེར་དགོས་རེད། ད་ཐུགས་ཡིད་གཅིག་ཏུ་འདྲེས་པ་ལྟ་བུ་གི་ཅིག་ཅི་གསུང་བཀའ་སྒྲུབ་ཞུ་ཡག་དང་ཨ་ནི་རྒྱལ་བའི་མཛད་པ་ལ་ཡ་གཞོགས་འདེགས་གནང་ཡག་དཔེར་ན་སྔོན་མ་དེ་ཅིག་ཆོས་དོན་ལས་ཁུངས་དང་འབྲེལ་བའི་ཚོགས་འདུ་ར་བ་མང་པོ་དེ་འདྲ་ཡོད་རེད། སྐབས་འགའ་ཤས་ལ་དངོས་གནས་དྲང་གནས་སྐུ་སྙུང་གི་སྙུང་གི་ལས་ཨུ་ཚུགས་བསྐྱོན་བྱས་ཕེབས་ཡག་གི་མཚོན་པའི་ད་དེ་འདྲས་ཀྱི་ཅིག་ཧ་ལས་པ་གི་ད་ང་རང་ཚོ་སྤྱི་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྣོན་ཤུགས་ཆེན་པོ་ད་ཅིག་གནང་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་བཀའ་དྲིན་རྗེས་དྲན་ངེས་པར་དུ་ཞུ་དགོས་ཀྱི་རེད་བསམ་བསམ་ཞིག་དྲན་གྱི་འདུག་ ད་ག་ནང་བཞིན་ཅིག་ང་ཚོ་ད་ལྟ་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་བྱེད་ཡ་ད་ཅིག་གི་ཕན་ཚུན་དག་སྣང་སྦྱོང་རེས་གནང་ཡ་འདི་ད་ཚང་མ་ལོག་དགོངས་ཀྱི་ཡོད་རེད། བཀའ་སློབ་ཕེབས་ཀྱི་ཡོད་རེད། དེ་འདྲའི་གནང་མཁན་གྱི་ད་དཔེ་མཚོན་དངོས་གནས་དྲང་གནས་ཡང་དག་པ་ཅིག་ཆགས་བསྡད་ཡོད་པ་དེ་དེང་སང་ཕྱིས་སུ་ང་ཚོས་གསུངས་བཞག་པ་ཙམ་མ་ཡིན་པ་སྔ་ས་ནས་ཁོ་རང་གི་མཛད་པའི་ནང་ལ་ཐོན་གྱི་འདུག་ག་ལ། ཅིག་ཡེ་ཤུ་པོབ་ལ་མཇལ་ཁ་ཕྱིན་པ་དང་ཨ་ནི་ཡེ་ཤུ་གི་དགོན་པ་མང་པོའི་ནང་ལོགས་ལ་ཅིག་གི་འབྲེལ་བ་གནང་བྱས་དེ་བ་ཕེབས་པ་དང་། འོ་དེ་གས་དེ་གསལ་གྱི་ཡོད་དུས་ཨ་ནི་ད་ག་ནང་བཞིན་རེད། ད་ལྟ་ཅིག་ང་རང་ཚོའི་ཆོས་བརྒྱུད་ནང་འདི་ལ་མཐུན་སྒྲིལ་དང་གང་ལྟར་ཅིག་ཆོས་བརྒྱུད་ཕན་ཚུན་ཅིག་གི་མཐུན་སྒྲིལ་གྱི་ཐོག་ལ་དཔེ་མཚོན་འོས་པ་ར་ཅིག་ད་ཅིག་དེ་འདྲའི་ར་ཅིག་ཆགས་བསྡད་པ་ར་ཅིག་མཇལ་གྱི་ཡོད། དེ་ནས་ད་ངོ་སྐྱབས་རྗེ་དམ་པ་ཁོང་ར་ཅིག་ཆ་བཞག་པ་ཡིན་ན་ཕལ་ཆེར་ད་གཡུང་དྲུང་བོན་གྱི་ཆོས་འབྱུང་ལོ་རྒྱུས་ནང་ལོགས་ལ་ད་དུས་ཕྱིས་སུ་ཞུ་དགོས་ཀྱི་མེད་འགྲོ། དུས་ཕྱིས་སུ་ད་ཕལ་ཆེར་རྒྱུན་རིང་ཤོས་འདྲ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཕལ་ཆེར་དགུང་ལོ་ག་ཚོད་རེད། ད་ལོ་50་མན་ཅིག་ད་ཁྲི་འཛིན་རང་གནང་བྱས་ནས་འདུག་སེ་གནང་ཡོད་རེད། ཨ་ནི་དེའི་རིང་ག་ལ་ད་ལྟ་མཛད་པ་འདྲ་པོ་ཅིག་ད་ག་འདྲས་བསྐྱངས་ཡོད་མེད་དེ་དང་། ཨ་ནི་དེ་ཡས་ཅིག་ད་གཡུང་དྲུང་བོན་གྱི་བསྟན་པ་གཅིག་པོ་མ་ཡིན་པ་ད་ལྟ་བོད་ཀྱི་སྤྱིའི་ང་རང་ཚོའི་ཆོས་རིག་གི་ཐོག་ལ་ཆོས་དང་རིག་གཞུང་གི་ཐོག་ལ་ག་འདྲས་གནང་ཡོད་མེད་དེ་ཐོག་མ་མ་སུ་རི་ལ་དགེ་རྒན་དང་ཅིག་གི་དགེ་ཆེ་གནང་བ་དེ་ནས་བཟུང་བྱས་ད་དེ་འདྲས་ཅིག་ཁོ་མང་པོ་ཞེ་པོ་ཅིག་འདུག་སེ་བྱས་བསྡད་ཡོད་རེད། བྱས་ཙང་འདི་བོན་བསྟན་གཅིག་པོ་མ་ཡིན་པ་ད་བོད་ཀྱི་བསྟན་པ་སྤྱི་དང་ཨ་ནི་ཆོས་དང་རིག་གཞུང་སྤྱིའི་ཐོག་ལ་བཀའ་དྲིན་ལྷག་པར་ཆེ་བ་ཅིག་འདུག་སེ་བྱས་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ལྷག་པར་དུ་ད་ལྟ་གཡུང་དྲུང་བོན་འདི་ཅིག་བར་ལམ་ཅིག་ནས་ད་རྒྱུ་རྐྱེན་མང་པོ་ཅིག་གི་དབང་གིས་ཨ་ནི་ཉམས་ཆག་དང་ཅིག་ཆེན་པོ་ཅིག་བྱུང་། ལྷག་པར་དུ་ཅིག་ཆོས་བརྒྱུད་ནང་ལ་བྱས་པ་ཡིན་ན་ཅིག་ད་གྲངས་ཀ་ཉུང་བ་དང་ཅིག་ཆུང་བ་ར་ཅིག་ཆགས་བསྡད་ཡོད་དུས་དེ་གས་དེ་ད་དཀའ་ངལ་ཁག་པོ་ཞེ་པོ་ཅིག་གི་འོག་ནས་ཡ་སླར་གསོ་དར་སྤེལ་བྱས་བྱས་ད་ད་ལྟ་ག་འདྲས་ཅིག་གདན་ས་ག་འདྲས་ཅིག་ཡོད་མེད། ཕྱི་རྒྱལ་ཁག་ལ་ག་འདྲས་ཅིག་ཆགས་བསྡད་ཡོད་མེད་དེ་གས་དེ་ང་རང་ཚོ་མིག་མཐོང་ལག་ཟིན་ཐུབ་ཡ་ར་ཅིག་ཡོད་དུས་ཡིན་ན་སོ་སོ་སོ་གི་བསྟན་པ་སླར་གསོ་དང་དར་སྤེལ་བྱེད་ཡག་གི་ད་སྐྱེས་བུ་དམ་པ་གི་ཅིག་གི་དཔེ་མཚོན་ཡང་དག་པ་ཅིག་དེ་འདྲས་ར་ཅིག་ཆགས་བསྡད་ཡོད་དུས་དེ་གས་ཚང་མ་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་བྱས་བྱས་ཞུ་ཡ་ཡིན། མཐའ་མ་དེ། བྱས་ཙང་དེ་གྲོས་གཞི་གྲོས་འཆར་དེ་གཉིས་གཉིས་ཀ་ལོགས་ལ་ད་ལྟ་བཀའ་ཤག་གི་ངོས་ནས་ནི་རྒྱབ་སྐྱོར་ཞུ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཡིག་ཆ་ཨང་བཞི་པ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་ལྔ་པའི་ནང་གསེས་ག་པ། ཡིག་ཆ་ཨང་ལྔ་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ལྔ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། བོད་གངས་ཅན་ལྗོངས་སུ་རྒྱ་གཞུང་གིས་དྲག་གནོན་ཁོ་ནའི་སྲིད་བྱུས་ལག་བསྟར་བྱས་པའི་ཉེར་ལེན་ལ་བརྟེན་ནས། ཕྱི་ལོ་2009་ཕྱི་ཟླ་2་པའི་ཚེས་27་ཉིན་བོད་མདོ་ཁམས་རྔ་བ་རྫོང་གི་རང་ལོ་27་སོན་པ་གྲྭ་བཀྲ་བྷེ་ལགས་ནས་བཟུང་། ཕྱི་ལོ་2016་ཕྱི་ཟླ་12་པའི་ཚེས་8་བར་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་མི་གྲངས་145་བྱུང་ཡོད་པ་རྣམས་ལ་སྔོན་དུ་སྐབས་16་པའི་གྲོས་ཚོགས་ཚོགས་དུས་གསུམ་པར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གནང་འཇོག་ཞུས་ཟིན་ཡོད་པ་དང་། དེའི་རྗེས་སུའང་བོད་མིའི་ཆོས་སྲིད་རང་དབང་གི་དོན་དུ་རང་ལུས་མེར་སྲེག་མུ་མཐུད་གཏོང་མཁན་146་པ་ཕྱི་ལོ་2016་ཕྱི་ཟླ་3་པའི་ཚེས་18་ཉིན་བོད་ཁམས་ཉག་རོང་མཚོ་ཁ་ནས་ཡིན་པ་རང་ལོ་24་སོན་པ་པད་མ་རྒྱལ་མཚན་ལགས་དང་། 147་པ་ཕྱི་ལོ་2017་ཕྱི་ཟླ་4་པའི་ཚེས་15་ཉིན་བོད་ཁམས་དཀར་མཛེས་རྫོང་ནས་ཡིན་པ་རང་ལོ་30་སོན་པ་དབང་ཕྱུག་ཚེ་བརྟན་ལགས་དང་། 148་པ་ཕྱི་ལོ་2017་ཕྱི་ཟླ་5་པའི་ཚེས་2་ཉིན་མདོ་སྨད་བསང་ཆུ་འབོ་ར་བར་འདུ་ནས་ཡིན་པ་རང་ལོ་16་སོན་པ་ཕྱག་རྡོར་སྐྱབས་ལགས་དང་། 149་པ་ཕྱི་ལོ་2017་ཕྱི་ཟླ་5་པའི་ཚེས་18་ཉིན་མདོ་སྨད་བྱང་ཚ་རྫོང་ནས་ཡིན་པ་རང་ལོ་24་སོན་པ་འཇམ་དབྱངས་བློ་གསལ་ལགས་བཅས་ནས་རང་ལུས་མེར་སྲེག་གནང་སྟེ། འཇམ་དབྱངས་བློ་གསལ་ལགས་འདས་གྲོངས་སུ་ཕྱིན་ཡོད་པ་དང་། གཞན་གསུམ་འདས་སོང་ས་ཁ་མེད་པར་ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་ཁྱོན་བོད་མི་སེར་སྐྱ་གྲངས་149་ཡིས་རང་ལུས་མེར་སྲེག་གནང་ཡོད། དེ་དག་གི་ཁྲོད་ནས་མི་གྲངས་127་གྱི་སྐུ་སྲོག་ཤོར་ཡོད་པ་དང་། མི་གྲངས་བཞི་ཡི་སྐུ་གཟུགས་གནས་སྟངས་སྐྱོན་ཅན་ཆགས་ཡོད་པ། འཕྲོས་མི་གྲངས་18་ད་ལྟའི་ཆར་འདས་སོང་གནས་སྟངས་གསལ་བོ་ཆགས་ཐུབ་མེད། རྒྱ་གཞུང་གིས་བོད་ནང་རང་ལུས་མེར་སྲེག་གི་འབྱུང་རྐྱེན། རྒྱལ་ཁབ་ཕྱི་ལོགས་ཀྱི་ཆབ་སྲིད་དང་ཆོས་ལུགས་ ལས་རིགས་ཁག་ནས་ངང་སྐུལ་བྱས་པ་ཡིན་ལུགས་སོགས་མ་རུང་ཁོག་བཅངས་ཀྱི་དྲིལ་བསྒྲགས་སྣ་ཚོགས་རྒྱ་ནག་ནང་དང་རྒྱལ་སྤྱིའི་ཐོག་སྤེལ་དང་སྤེལ་བཞིན་པ་མ་ཟད། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་དཔའ་བོ་དཔའ་མོ་དེ་རྣམས་ལ་མཚན་ཤས་ཀྱི་དྲིལ་བསྒྲགས་ལོག་པ་སྤེལ་ཏེ། བོད་ཡུལ་སྟོད་སྨད་བར་གསུམ་ཁྱོན་ཡོངས་སུ་དྲག་པོའི་དམག་སྒྲའི་འོག་མི་རིགས་དབྱེ་འབྱེད་དང་དཔལ་འབྱོར་དབྱེ་འབྱེད། ཉེས་མེད་སྐྱོན་འཛུགས། མི་སེར་སྤེལ་ཡུལ་ཁོར་ཡུག་གཏོར་བཤིག་སོགས་མདོར་ན་བོད་རིགས་བོད་སར་གནས་མི་ཐུབ་པ་དང་བོད་ཡུལ་རྒྱ་ཡུལ་ཅན་དུ་བསྒྱུར་བའི་སྲིད་བྱུས་ཤིག་མངོན་གསལ་དོད་པོས་ལག་བསྟར་བྱེད་བཞིན་ཡོད། བོད་ཀྱི་ས་ཁུལ་འདྲ་མིན་ནང་ཉེས་མེད་ཉེས་འཛུགས་ཀྱིས་བོད་མི་ཇི་ཙམ་བསད་ཡོད་མེད་དང་། འཛིན་བཟུང་བཀག་ཉར་བཙོན་འཇུག་མནར་གཅོད་ཇི་ཙམ་བྱས་དང་བྱེད་བཞིན་ཡོད་མེད་ཀྱི་གནས་ཚུལ་ཆ་ཚང་བ་ཞིག་ཤེས་རྟོགས་མི་ཐུབ་པའི་གནས་སུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཀྱི་བདེ་རྩ་ལ་རང་ཉིད་ཀྱི་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་ཁོང་ནི། བོད་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་སུ་ཇི་སྲིད་བསྐལ་ཡོད་པར་བརྗེད་དཀའ་ཞིང་འོད་སྟོང་འབར་བའི་ལེ་ཚན་ཞིག་ཏུ་གནས་ངེས་པས། མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཅིག་འཇོག་དགོས་དུས་ཀྱི་དགོས་མཁོར་མཐོང་། གྲོས་ཆོད། རྒྱལ་གཅེས་པ་ཁོང་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། ཐེག་ཆེན་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་གཅེས་དཔའ་བོ་ཁོང་རྣམས་ཀྱི་མངོན་འདོད་ལྟར། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་གྱི་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་ཡོངས་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2017 སྤྱི་ཟླ་9་པའི་ཚེས་19་ལ། གྲོས་ཆོད་དེ་སྤྱི་མོས་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། ཡང་དེ་སྤྱི་འཐུས་རྒྱ་རིགས་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་དགག་བྱ་གང་ཡང་མེད། འདི་གྲོས་འཆར་འདོན་མཁན་གྱི་ཐ་སྙད་ཅིག་ལོག་ནོར་ཐེབས་སོང་། དེ་ཞུ་བ་ཡིན། ལ། ཐ་སྙད་ཅིག་ཨ་ནི་ཀློག་ཡ་ལ་ནོར་སོང་ཟེར་དེ་ཞུ་བ་ཡིན། ད་ལྟ་འདི་རེད་ཤག་ཐ་སྙད་དེ་ག་རེ་གསུངས་དང་། 2009་གི་ཟླ་2་པའི་ཚེས་27་ཉིན་བོད་མདོ་སྨད་རྔ་བ་རྫོང་གི་ཟེར་ཡ་ཅིག་འདུག་བ། དེ་མདོ་སྨད་ཟེར་ཡ་དེ་ཀློག་ཡ་དེ་ནོར་སོང་། མདོ་སྨད་ཟེར་ཀློག་མ་སོང་། ཨ་ལས། འོ་དེ་འགྲིག་གི་འདུག་དེ་གསལ་པོ་བྱུང་སོང་ཟེར་ཞུ། དེ་ཡིག་ཆ་ཨང་ལྔ་པ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་ལྔ་པའི་ནང་གསེས་ལྔ་པ་ཡིག་ཆ་ཨང་དྲུག་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། ཕྱི་ལོ་2017 ཟླ་7་པའི་ཚེས་14་ཉིན་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་གི་བོད་སྡོད་ཁང་གི་འཁྲིས་སུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་གློ་བུར་དུ་རང་ལུས་མེར་སྲེག་གནང་ཡོད་པ་དང་། ཐོག་མར་ས་གནས་དེ་གའི་ཧེ་རི་ཊེཇ་སྨན་ཁང་ཞིག་ཏུ་སྨན་བཅོས་གནང་། རིམ་པས་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་ཤོར་ཡོད་སྟབས། ཕྱི་ལོ་2017 ཟླ་7་པའི་ཚེས་20་ཉིན་ཝཱ་ར་ཎ་སི་ནས་རྒྱལ་ས་ལྡི་ལི་བར་དམིགས་བསལ་ནད་པ་མྱུར་སྐྱོབ་ཀྱི་གནམ་གྲུ་བརྒྱུད་ལྡི་ལིར་རྟེན་གཞི་བྱས་པའི་སྨན་ཁང་སབ་དར་ཇང་ཞེས་པའི་ནང་མྱུར་སྐྱོབ་སྨན་བཅོས་གནང་ཆེད་དུ་གདན་འདྲེན་ཞུས། འོན་ཀྱང་ཕྱི་ཟླ་7་པའི་ཚེས་21་ཉིན་ཁོང་གི་གནས་སྟངས་ཛ་དྲག་ཇེ་ཞན་ཇེ་སྡུག་ཏུ་ཤོར་ཏེ། ཕྱི་ཚེས་22་ཉིན་གྱི་སྔ་དྲོ་ཆུ་ཚོད་4་པ། ཕྱི་དྲོ། ཕྱི་དྲོ། ཕྱི་དྲོ་ཆུ་ཚོད་4་པ་སྐར་མ་50་འི་ཐོག་གང་སར་སྨན་ཁང་དུ་འདས་གྲོངས་སུ་ཕྱིན། རང་ལོ་19་ལ་སོན་པའི་རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་ལགས་དམ་པ་ཁོང་ནི་གཞིས་ཆགས་ཀོ་ལི་གྷལ་དོན་ལྡན་གླིང་གྲོང་སྡེ་ཨེ་ནང་དུ། ཕ་ངག་དབང་དོན་གྲུབ་ལགས་དང་མ་བཀྲ་ཤིས་གཡང་འཛོམས་ལགས་གཉིས་ཀྱི་སྲས་སུ། ཕྱི་ལོ་1998 ཟླ་2་པའི་ཚེས་12་ཉིན་སྐུ་འཁྲུངས་པ་དང་། ཝཱ་ཎ་མཐོ་སློབ་ཏུ་དབུ་མ་གོང་མའི་ལོ་རིམ་དང་པོར་སློབ་གཉེར་གནང་བཞིན་པ་དང་། དེ་གའི་གཞོན་ནུའི་ནང་ཆོས་མཐུན་ཚོགས་ཀྱི་ཚོགས་མི་གནང་བ་དང་། ཆུང་དུས་ནས་བོད་ཀྱི་གནས་བབ་ལ་ཐུགས་ཚོར་ཆེན་པོ་ཡོད་མཁན་ཞིག་དང་། རྒྱུན་ལྡན་བོད་དོན་ལས་འགུལ་སོགས་ལ་མཉམ་ཞུགས་དང་འགན་འཁུར་གནང་མཁན་གྱི་ན་གཞོན་ཞིག་ཀྱང་ཡིན་འདུག་གཞན་ཡང་ཕྱི་ལོ་2017 ཟླ་7་པའི་ཚེས་19་ཉིན་གྱི་ཕྱི་དྲོ་ཆུ་ཚོད་3་པ་ཙམ་ལ་བཞུགས་སྒར་སྐོར་ལམ་དུ་རྒྱལ་གཅེས་པ་དོན་གྲུབ་དོ་ནུབ་ལགས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་འབོད་སྒྲ་སྒྲོག་བཞིན་པ་ནས་གློ་བུར་དུ་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་ཡོད་པ་དང་། རང་ལོ་49་ལ་སོན་པའི་རྒྱལ་གཅེས་པ་ཁོང་ནི་ཕྱི་ལོ་1969་ལོར་ཕ་ཡེ་ཤེས་ཚེ་རིང་ལགས་དང་མ་སྐྱོ་ང་ལྷ་མོ་ལགས་གཉིས་ཀྱི་སྲས་སུ་བོད་རྒྱལ་རྩེར་སྐུ་འཁྲུངས། ཕྱི་ལོ་1991 ཟླ་10་པའི་ཚེས་29་ཉིན་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར། སྐབས་དེར་ཁོང་ཡོང་དགོས་དོན་གཙོ་བོ་ནི་གོང་ས་མཆོག་མཇལ་བཅར་ཞུ་རྒྱུ་དང་ཆོས་ཀྱི་སློབ་གཉེར་ཆེད་ཡིན་འདུག་དམ་པ་ཁོང་ བོད་ནང་བཞུགས་སྐབས་སུ་ཤིང་ཚོང་གཏོང་མཁན་ཞིག་ཀྱང་ཡིན་འདུག་པར། ཕྱི་ལོ་1991་ནས་1995་བར་སྦིར་སུ་ཇཱ་བོད་ཁྱིམ་གྱི་འཛིན་རིམ་10་པ་བར་ལག་ཤེས་སྡེ་ཚན་ནང་བསླབ་པ་མཐར་ཕྱིན། དེ་རྗེས་ས་ལུ་ག་ར་དུ་ཡོད་པའི་དགོན་པ་ཞིག་ཏུ་ཕྱག་ལས་གནང་བ་དང་། ཞོར་ལས་སུ་ཚོང་ཙག་ཙིག་རིགས་བརྒྱབ་ནས་འཚོ་བ་སྐྱེལ་གནང་འདུག་ན། འཚོ་བ་སྐྱེལ་གནང་འདུག་མདོར་ན་དམ་པ་ཁོང་གི་བོད་ཡིག་གི་ཤེས་ཚད་ཀྱང་ཧ་ཅང་ཡག་པོ་ཡོད་པ་དང་། བོད་དོན་ལ་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཀྱང་ཡིན་འདུག་ཕྱི་ལོ་2012་ཟླ་7་པའི་ཚེས་11་ཉིན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཤིང་ཚོང་སྡེ་ཚན་དུ་ཕྱག་ལས་གནང་བ་མ་ཟད། བཞུགས་ཡུན་རིང་ཁོང་གིས་བཀའ་བཀོད་མེད་པར་ཕྱག་ལས་ལ་ཧུར་བརྩོན་གནང་ཡོད་པ་དང་། རྣམ་ཀུན་བཀའ་མོལ་ཉུང་ཞིང་ཕན་ཚུན་འདྲིས་གཤིབ་ཆེར་གནང་མི་དགོས་མཁན་ཞིག་ཀྱང་ཡིན་འདུག་གྲོས་ཆོད། དམ་པ་ཁོང་རྣམ་གཉིས་ནི་བོད་ཕྱི་ཕྱོགས་ནས་རང་ལུས་མེར་སྲེག་གནང་མཁན་དགུ་པ་དང་10་པ་གཉིས་ཡིན་པ་མ་ཟད། བོད་མི་རིགས་དང་རྒྱལ་ཁབ་ལ་གཏོང་ཕོད་སེམས་ཤུགས་ཀྱིས་ཕྱུག་པའི་རྒྱལ་གཅེས་ལྷག་བསམ་ཅན་ཞིག་ཡིན། མདོར་ན་རྒྱལ་གཅེས་པ་ཁོང་གཉིས་ཀྱི་འགྱུར་མེད་ཀྱི་ལྷག་བསམ་དང་ཞུམ་མེད་ཀྱི་སྙིང་སྟོབས་ལ་གདེང་འཇོག་གིས་གུས་བརྩི་ཞུ་རྒྱུ་དང་། བློ་ཕམ་དང་ཡིད་གདུང་དྲག་པོ་མྱ་ངན་གུས་འདུད་ཞུ་རྒྱུ་མ་ཟད། ཤུལ་ལུས་ནང་མི་ལྟོ་ཆས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། ཁོང་ཉིད་ཀྱི་ཚེ་རབས་ཀུན་ཏུ་ཞེ་ས་སྡིག་ལྟུང་རྣམས་བྱང་ཞིང་དག་ན་ཐེག་མཆོག་འཁོར་ལོ་བཞི་ལྡན་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2017་ཟླ་9་པའི་ཚེས་19་ལ། ཡིག་ཆ་དྲུག་པ་འདི་ཕྱི་མའི་དེའི་ཐོག་ལ་བཀའ་མོལ་གསུངས་ཡོད་པ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ་ལ་དགག་བྱ་ད་ག་བ་གོ་བ། ཨ་ནི་འདི་དང་འབྲེལ་བའི་ཐོག་ནས་རང་ལུས་མེར་སྲེག་གནང་མཁན་རྣམ་པ་དགོང་ཚིགས་79་མ་ཚང་བའི་ནང་ལོགས་ལ། ཨ་ནི་ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔོན་རིགས་ཁག་ཅིག་གི་ཐོག་ནས་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་གཞས་བཏང་ཡ་དང་བྲོ་འཁྲབ་ཡ་གི་གནས་སྟངས་དེ་བརྒྱུད་ལམ་ཁག་ལ་ཡོངས་གྲགས་ཆགས་ནས་བོད་ཕྱི་ནང་གཉིས་ཀྱི་མི་མང་མང་པོ་ཅིག་བློ་ཕམ་བྱུང་སོང་། དེ་གྲོས་ཚོགས་ཀྱི་སྡིངས་ཆ་སྒང་ལ་ཞུ་ཡ་དང་། ང་རང་ཡིན་པ་ཡིན་ན་ཡང་ད་བོད་ཀྱི་ཡུལ་གྱི་གོམས་པའི་གཤིས་ལུགས་ལ་སོགས་པ་དེ་འདྲའི་གི་ཨ་ནི་ཤ་དང་ཁྲག་གི་གསེང་ན་ཡོད་མཁན་གྱི་མི་གཅིག་ཡིན་པའི་ཆ་ནས་བློ་ཕམ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡིག་ཆ་ཨང་དྲུག་པ་འདི་ཕྱི་མའི་གི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་ཕྱི་མའི་གི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་ལྔ་པའི་ནང་གསེས་བརྒྱད་པ་ཡིག་ཆ་ཨང་བདུན་པ་ཟེར་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བདུན་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། སྔོན་གླེང་། བོད་མི་མང་དབུས་གཙང་སྤྱི་འཐུས་ཟུར་པ་རྫོང་དགའ་ཚང་ཚེ་རིང་སྒྲོལ་མ་མཆོག་སྤྱི་ལོ་1957་ཟླ་བ་7་པའི་ཚེས་15་ཉིན་བལ་ཡུལ་རྫོང་དགའ་ཚང་དུ་ཕ་ལྷག་པ་དང་མ་སྒྲོལ་དཀར་གཉིས་ཀྱི་བུ་མོར་སྐུ་འཁྲུངས། བོད་ལ་དུས་འགྱུར་བྱུང་རྗེས་སྤྱི་ལོ་1964་ཟླ་བ་12་ནང་རྒྱ་གར་བྱང་ཕྱོགས་རྡ་སར་འབྱོར། དེ་རྗེས་རྡ་ཤོད་ཟུར་ཚོགས་སློབ་གྲྭ་དང་རིམ་བཞིན་སིམ་ལ་དང་ལྡེ་ར་ལྡུན་དབྱིན་ཇིའི་སློབ་གྲྭར་འཛིན་རིམ་10་པ་བར་སློབ་གཉེར་གནང་། ལོ་མང་རིང་རྒྱ་གར་མངའ་སྡེ་ཁག་ཅིག་ནང་འཚོ་བའི་དོན་གཉེར་ཆེད་དགུན་དུས་བལ་གོས་ཚོང་ལས་གནང་འདུག་སྤྱི་ལོ་1991་ནས་94་དང་། 95་ནས་98་བར་སྐབས་གཉིས་རིང་རཱཇ་པུར་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་དྲུང་ཆེ་དང་ཚོགས་གཙོའི་འགན་འཁུར་ཞུས། དེ་རྗེས་དབུས་གཙང་ཆོལ་ཁའི་སྐབས་དྲུག་པ་དང་བདུན་པའི་དབུས་རྒྱུན་ལས་དང་འབྲེལ་མཐུད་འགན་འཛིན་གྱི་འགན་འཁུར་གནང་། སྤྱི་ལོ་1997་ནས་2000་བར་ས་གནས་རཱཇ་པུར་རང་ཚོགས་འཐུས་མི་གནང་། སྤྱི་ལོ་2001་ནས་6་བར་སྐབས་13་པ་དང་། 2006་ནས་11་བར་སྐབས་14་པའི་བཅས་སྐབས་གཉིས་རིང་བསྟུད་མར་བོད་མི་མང་དབུས་གཙང་སྤྱི་འཐུས་སུ་འདེམས་ཐོན་བྱུང་བ་ལྟར་ལས་འགན་འཁུར་བཞེས་གནང་ཡོད། མཐར། སྤྱི་ལོ་2017་ཟླ་བ་5་པའི་ཚེས་25་ཐོ་རེངས་ཀྱི་ཆུ་ཚོད་དང་པོ་དང་སྐར་མ་12་ཐོག་ཡུན་རིང་སྙུང་གནས་ཀྱི་རྐྱེན་པས་དགུང་གྲངས་60་ཐོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད། མདོར་ན་དམ་པ་ཁོང་གིས་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་དང་བཅས་པར་སྲི་ཞུ་ཞབས་འདེགས་ལྷག་བསམ་གྱི་འཇུག་སྒོ་ཆེར་བསྐྱེད་ཡུན་རིང་གནང་བའི་མཛད་རྗེས་ཅན་ཞིག་ཡིན། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་དེ་ཉིད་ཀྱི་ཚེ་རབས་དྲན་པར་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། ཐེག་མཆོག་འཁོར་ལོ་བཞི་ལྡན་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོས་བཅས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2017ཟླ་བ་9པའི་ཚེས་19ལ། གྲོས་ཆོད་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་དྲུག་པ། བོད་ནང་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་བརྒྱད་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེའི་ཡན་ཆོད་དེ་མྱ་ངན་གུས་འདུད་ཀྱི་གྲོས་འཆར་རེད། དེ་ཡིན་དུས་མྱ་ངན་ཅིག་ཞུ་དགོས་མ་རེད་པས་དེ་ཞུ་ཡ་ཡིན། དགོངས་དག་འདི་ཡིག་ཆ་མང་དྲགས་ནས་ད་ཚོགས་གཙོའི་པར་རུ་བརྒྱད་ཤག་དེ་འདི་དེ་གོང་དེ་ཚང་མ་ལ་ཡང་མྱ་ངན་གུས་འདུད་མཉམ་དུ་ངག་བཅད་སྐར་མ་1ཞུ་རོགས་གནང་ཞུ་ཡ་ཡིན། ངག་བཅད་དབུ་འཛུགས་ཞུས་པ་ཡིན། ངག་བཅད་ལས་རིམ་གྲུབ་པ་ཡིན། དབུ་བཞུགས་གནང་། དེ་རིང་གི་ཡིག་ཆ་དྲུག་པ། བོད་ནང་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་བརྒྱད་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བརྒྱད་པ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། སྤྱི་ལོ་1959ལོ་ནས་བཟུང་རྒྱ་ནག་གཞུང་གིས་ངན་བྱུས་ངོམ་འཁྱེར་གྱིས་བོད་ལ་ཞི་བའི་བཅིངས་འགྲོལ་བཏང་ཚུལ་སོགས་དཀར་ནག་གོ་ལྡོག་པའི་དྲིལ་བསྒྲགས་སྣ་མང་སྤེལ་བཞིན་པ་དང་། ལྷག་པར་སྤྱི་ལོ་2008ལོར་བོད་ཆོལ་ཁ་གསུམ་གྱི་ཁྱོན་དུ་གཞི་རྒྱ་ཆེ་བའི་ཞི་རྒོལ་བྱུང་བ་ནས་བཟུང་རྒྱ་གཞུང་གིས་བོད་མིའི་ཁྲིམས་མཐུན་ལུགས་མཐུན་གྱི་དགོས་འདུན་ཁག་ལ་ཉན་འཇོག་ཕྲན་ཙམ་ཡང་མེད་པར་དྲག་གནོན་དང་བཙན་ཤེད་ཀྱི་སྲིད་བྱུས་རྒྱུན་མཐུད་སྤེལ་ཏེ། བོད་ས་ཁྱོན་ཡོངས་སུ་མཁན་བླ་དགེ་བཤེས་དང་གྲྭ་བཙུན། རྩོམ་པ་པོ་དང་སྒྱུ་རྩལ་བ། ལས་བྱེད་དང་སློབ་ཕྲུག་ཞིང་འབྲོག་མང་ཚོགས་དཀྱུས་མ་ལ་སོགས་པའི་ཞི་བའི་རེ་འདུན་གང་དུ་བྱུང་བར་སྤྱི་བདེ་ཉེན་རྟོག་ཟེར་བ་དང་དྲག་ཆས་ཉེན་རྟོག་དམག་མིས་འབུར་འཇོམས་བྱེད་རྐྱང་གིས་བཙོན་འཇུག་དང་དམར་གསོད་གཅར་རྡུང་། གར་སོང་ཆ་མེད་དུ་བཟོས་པ་སོགས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་མུ་མཐུད་བཏང་དང་གཏོང་བཞིན་ཡོད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོའི་ནང་གསལ་ལྟར་ན། སྤྱི་ལོ་1991ནས་2017ལོའི་ཟླ་བ་9 པའི་ཚེས་15བར། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་མིང་འོག་འཛིན་བཟུང་གིས་བཙོན་འཇུག་བྱས་པ་བོད་མི་5065དང་། ཆབ་སྲིད་ཀྱི་ཉེས་མིང་འོག་འཛིན་བཟུང་ཁྲིམས་ཆད་བཏང་བའི་མི་གྲངས་1652ཙམ་དང་། གཞན་ཡང་ད་བར་འཛིན་བཟུང་བཀག་སྐྱིལ་འོག་ཁྲིམས་ཐག་བཅད་པ་དང་ཐོ་གཞུང་ནང་མིང་འཁོད་ཁ་གསལ་མེད་པ་གྲངས་2057ཙམ་བྱུང་འདུག་རྒྱ་གཞུང་གི་རྒྱལ་གཅེས་རིང་ལུགས་ཀྱི་སྲིད་ཇུས་འོག་བོད་བཙན་བཟུང་བྱས་པ་ཙམ་མ་ཟད། ཁྱིམ་མཚེས་རྒྱལ་ཁབ་ཁག་ཏུའང་གནོན་ཤུགས་དང་ས་མཚམས་ཁག་ལ་སུན་གཙེར་བཟོས་དང་བཟོ་བཞིན་ཡོད། ལྷག་པར་ཕྱི་ཟླ་6པའི་ནང་འབྲུག་གི་ས་མཚམས་འབྲོག་ལམ་ཁུལ་དུ་རྒྱ་དམག་གིས་གཞུང་ལམ་བཟོ་བཞིན་ཡོད་པ་ཤེས་རྟོགས་བྱུང་རྗེས། འབྲུག་དང་རྒྱ་དཀར་ནག་གཉིས་ཀྱི་བར་རྩོད་རྙོག་དེ་བས་ཆེ་རུ་ཕྱིན་ཡོད་པ་མ་ཟད། ཕྱི་ལོ་ཕྱི་ཟླ་8པའི་ཚེས་15སྟེ་རྒྱ་གར་རང་བཙན་ཐོབ་པའི་ཉིན་མོར་ལ་དྭགས་ཀྱི་ས་མཚམས་ཁུལ་ནས་སླར་ཡང་རྒྱ་ནག་གི་དམག་མིས་བཙན་འཛུལ་བྱེད་ཐབས་བྱས་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་བདེ་འཇགས་གནད་དོན་ཐོག་དམག་མི་ཕན་ཚུན་བར་གདོང་ཐུག་རིམ་པ་འབྱུང་བཞིན་ཡོད། རྒྱ་གཞུང་གིས་བོད་ས་བཙན་བཟུང་མ་བྱས་སྔོན་ལ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་གཞི་དང་དམག་མི་ཕོན་ཆེ་འགྲེམས་འཇོག་བྱ་དགོས་རིགས་བྱུང་མེད། ཕྱི་ལོ་2017གྱི་ཟླ་བ་དང་པོའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རང་དབང་ཁང་པ་ཞེས་པའི་ཕྱི་ལོ་2016ལོའི་རྒྱལ་སྤྱིའི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་བཏོན་པའི་ནང་། རྒྱལ་སྤྱིའི་རྒྱལ་ཁབ་18ནང་ནས་རྒྱ་ནག་དེ་སྤྱི་ཡོངས་ནས་རྒྱལ་སྤྱིའི་ཐོག་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཆེས་སྡུག་ཤོས་ཀྱི་གྲས་ཡིན་པ་དང་། ཆབ་སྲིད་ཀྱི་རང་དབང་དང་སྤྱི་དམངས་ཀྱི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཆེས་སྡུག་ཤོས་ཀྱང་ཡིན་པར་ངོས་འཛིན་ཐེར་འདོན་བྱས་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ལྷན་ཚོགས་ཐེངས་34པའི་ཐོག་དང་ཨ་རི་དང་ཡོ་རོབ་མཐུན་ཚོགས། འཇར་མ་ནི། ཁེ་ན་ཌ། ཧྥ་རན་སི། སུད་སི། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་སྐྱོན་བརྗོད་ཤུགས་ཆེ་གནང་ཡོད། དེ་བཞིན་ཉེ་བའི་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་བྷི་རན་མཆོག་གིས་རྒྱལ་སྤྱིའི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་36པའི་ཐོག་བོད་དོན་གླེང་སློང་དང་། སྐབས་དེར་རྒྱ་གཞུང་གིས་བཙོན་ཁང་དུ་འདས་གྲོངས་སུ་ཕྱིན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐོར་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱི་དོན་གནད་གཙོར་བཟུང་ཐོག་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་སྐོར་གླེང་སློང་ཤུགས་ཆེ་གནང་འདུག་མདོར་ན་ད་བར་བོད་ནང་ཉིན་རེའི་འགྲོ་འདུག་སྤྱོད་གསུམ་ལ་བཟང་ཕྱོགས་ཀྱི་འགྱུར་བ་ཏིལ་འབྲུ་ཙམ་ཡང་ཕྱིན་མེད་ཁར། ད་དུང་དེ་ལས་ལྡོག་སྟེ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་སྨྲ་བརྗོད་རང་དབང་། གསར་འགྱུར་གྱི་རང་དབང་། དྲ་རྒྱའི་རང་དབང་སོགས་ལ་བཀག་སྡོམ་ཤུགས་ཆེར་བྱེད་བཞིན་ཡོད། དེ་བཞིན་རྒྱ་གཞུང་གི་གནོན་ཤུགས་དང་དམ་དྲག་འོག་བོད་ནང་གི་ཕྱི་རྒོལ་གནས་ཚུལ་མང་བོ་ཅིག་ཕྱི་ཕྱོགས་སུ་ཐོན་ཐུབ་ཀྱི་མེད་པ་དང་། འདས་པའི་ཕྱི་ཟླ་8པའི་ཚེས་19ཉིན་གསེར་རྟ་བླ་རུང་སྒར་དུ། རྒྱ་གཞུང་གི་བཙན་དབང་གཏོར་བཤིག་ལ་ངོ་རྒོལ་གནང་སྟེ་རང་ཤི་བརྒྱབ་པའི་རྨེ་བའི་བཙུན་མ་ཚེ་རིང་སྒྲོལ་མ་ལགས་ཀྱིས་སྐབས་དེར་ཞལ་ཆེམས་བཞག་པའི་གནས་ཚུལ་གོ་ཐོས་བྱུང་ཡང་། རྒྱ་ནག་གཞུང་གི་གནོན་ཤུགས་འོག་བཙུན་མ་ཁོང་རང་ཤི་བརྒྱབ་པ་མིན་པར་ནད་མནར་གྱིས་འདས་གྲོངས་སུ་ཕྱིན་ལུགས་སོགས་ཀྱི་འཁྱོག་བཤད་བྱས་ཡོད། ད་ལམ་ལོ་གཅིག་རྗེས། བཙུན་མ་ཁོང་གི་ཞལ་ཆེམས་ལག་བྲིས་ལག་སོན་བྱུང་བའི་ནང་། ངའི་སེམས་པ་འདི་ཧ་ཅང་སྐྱོ། རྒྱུ་མཚན་རྒྱ་ནག་གཞུང་གིས་ཆོས་སློབ་པ་ལའང་རང་དབང་སྤྲོད་ཀྱི་མི་འདུག་སྡོད་ཤག་ཆུང་ཆུང་དེ་ཚོའང་བཤིག་བཞག་ཐལ། ང་ཤི་ན་དགའ་ཞེས་ཞལ་ཆེམས་བཞག་ཡོད་འདུག་དེ་བཞིན་རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་དཔལ་ཡུལ་རྫོང་ནང་དུ་རྟེན་གཞི་བྱས་པའི་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ཆོས་སྒར་དུ། ཕྱི་ཟླ་8པའི་ཚེས་8ནས། གྲྭ་ཤག་གཏོར་བཤིག་གི་ལས་དོན་འགོ་འཛུགས་ཀྱིས། ལོ་འདིའི་ནང་ཡ་ཆེན་སྒར་དུ་གྲྭ་ཤག་ཁྱོན་2000ཙམ་གཏོར་བཤིག་དང་། གྲྭ་བཙུན་2000ཙམ་ཕྱིར་འབུད་གཏོང་འཆར་ཡོད་འདུག་ཤེས་རྟོགས་བྱུང་བར། རྒྱ་གཞུང་གིས་འདས་པའི་ལོ་ཤས་གོང་ནས་ཡ་ཆེན་ཆོས་སྒར་དུ་སུན་གཙེར་བཟོས་ཐོག་དཀའ་ངལ་དུ་མ་འཕྲད་བཞིན་པ་དང་། མ་ཟད་གྲྭ་བཙུན་ཚོའི་ཐོབ་ཐང་དཔང་ཡིག་ལག་ཁྱེར་སོགས་དེ་སྔ་ནས་ཐོ་འགོད་བྱས་ཟིན་པ་ལྟར། ཕྱི་ཟླ་8པའི་ཚེས་10ཙམ་ནས་གྲྭ་བཙུན་རྣམས་ལ་རང་ཉིད་ནས་གྲྭ་ཤག་གཏོར་བཤིག་ཟིན་ཁག་གཙང་བཟོ་བྱེད་དགོས་པ་དང་། ཨར་འདམ་གྱི་ཁང་པ་སོགས་ལས་དོན་ཆེ་ཁག་རྣམས་རྒྱ་གཞུང་གིས་ཆེད་གཏོང་བྱས་པའི་ལས་མིས་གཏོར་བཤིག་གཏོང་བཞིན་ཡོད་པའི་ཁྲོད། བཙུན་མ་གཅིག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་ཡང་བྱུང་ཡོད་འདུག་འདི་ལོར་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེ་སི་ཀྲུ་ལིན་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་ངོ་སྤྲོད་གནང་སྐབས། རྒྱལ་སྤྱིའི་ནང་རྒྱ་ནག་གི་ཆོས་དད་རང་དབང་མེད་པའི་རྒྱལ་ཁབ་སྡུག་ཤོས་གྲས་སུ་བཅུག་པ་དང་། བོད་ནང་སོགས་ལ་ཆོས་དད་རང་དབང་མ་སྤྲད་པར་མ་ཟད། རྒྱལ་སྤྱིའི་ཆོས་བྱེད་སོགས་ལས་འགུལ་འདྲ་མིན་སྤེལ་ཏེ་མནར་གཅོད་གཏོང་གི་ཡོད་ལུགས་སོགས་སྐོར་ཐེར་འདོན་ཤུགས་ཆེ་བྱས་འདུག་ཕྱི་ལོ་2017ཟླ་བ་8པའི་ཚེས་14ཉིན་གྱི་སྔ་དྲོ། དཀར་མཛེས་ཁུལ་བྲག་འགོ་རྫོང་ཟེར་བའི་མཚོ་སྒོ་ཡུལ་ཚོ་སྒང་རོང་སྡེ་བའི་སྡེ་མི་ཚོ་རི་མགོ་བསང་གསོལ་དུ་སོང་ཞིང་། བསང་གསོལ་ཚར་རྗེས་སྡེ་མི་ཚོ་རང་གི་ས་ཐོག་ཏུ་སྤྲོ་སྐྱིད་བཏང་ནས་སྡོད་སྐབས། གློ་བུར་དུ་རྫོང་གི་ཉེན་རྟོག་པ་30ལྷག་ཡོང་ནས། བོད་མི་ཚོའི་མཐའ་བསྐོར་ཏེ་རེ་རེ་བཞིན་ཐོབ་ཐང་ལག་ཁྱེར་ལ་ཞིབ་བཤེར་བྱས་པ་དང་། ཞིབ་བཤེར་བྱེད་དགོས་དོན་སོགས་འགྲེལ་བཤད་ཚིག་གཅིག་ཀྱང་མ་བྱས་པར་གང་བྱུང་དུ་གཅར་རྡུང་དྲག་པོ་བཏང་བ་དང་། སྐབས་དེར་བོད་མི་10ཙམ་ལ་རྨས་སྐྱོན་ཚབས་ཆེ་ཕོག་པའི་ཁོངས་ལོ་ན་70ཡས་མས་སོན་པའི་བསོད་ནམས་སྟོབས་ལྡན་གྱི་མགོ་ལ་རྨས་སྐྱོན་ཚབས་ཆེན་ཕོག་ནས་ཁྲིན་ཏུའུ་གྲོང་ཁྱེར་དུ་སྨན་བཅོས་ཆེད་འཁྱེར་དགོས་བྱུང་ཡོད་པ་མ་ཟད། མི་གཞན་ཞིག་གི་རྩིབ་མ་བཅག་ཡོད་པ་དང་། དེ་བཞིན་རྨས་སྐྱོན་ཕོག་མཁན་བོད་མི་ཚོ་བྲག་འགོ་རྫོང་གི་སྨན་ཁང་དུ་བསྐྱལ་ནས་སྨན་བཅོས་བྱ་དགོས་ཐུག་ཡོད། དེ་བཞིན་ཁབ་བྲག་ཡུམ་ནང་དུ་རྒྱ་གཞུང་གིས་དོན་མེད་བོད་མི་འཛིན་བཟུང་བཀག་ཉར་བྱས་པ་མ་ཟད། ནག་ཆུའི་ཤར་ཕྱོགས་ཀྱི་རྫོང་གསུམ་སྟེ་སྦྲ་སོག་འབྲི་གསུམ་གྱི་ཁུལ་ལ་དམ་དྲག་ཆེན་པོ་ཡོད་མུས་ཐོག་འདི་ལོར་སོག་རྫོང་དུ་རྒྱལ་སྤྱིའི་དམག་གི་དུས་ཆེན་སྲུང་བརྩི་བྱེད་དགོས་པ་དང་། དུས་སྟོན་མཛད་སྒོའི་ཐོག་གཅན་གཟན་པགས་རིགས་ངེས་པར་དུ་གྱོན་དགོས་པའི་བཙན་བཀའ་ཡང་བཏང་འདུག་བོད་ནི་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་རང་བྱུང་འཁྱགས་རོམ་དང་ཆུ་བོའི་འབྱུང་ཁུངས་ཆགས་ཡོད་ཀྱང་། ད་ཆ་རྒྱ་གཞུང་གིས་ལྕགས་ལམ་དང་ཆུ་རགས་སྣ་མང་བཟོ་སྐྲུན་གྱིས་རང་བྱུང་ཁམས་ལ་དོ་མི་མཉམ་པའི་རྣམ་པ་ཉིན་རེ་བཞིན་མངོན་གསལ་དོད་དུ་འགྲོ་བཞིན་པར་ཉམས་ཞིབ་པ་རྣམས་ཀྱིས་བཤད་བཞིན་ཡོད། དེ་བཞིན་བོད་ནང་གཏེར་ཁ་སྔོག་འདོན་དང་། ཤིང་ནགས་གཅོད་འབྲེག་གིས་མཚོན་རང་བྱུང་ཁོར་ཡུག་ལ་གཏོར་བཅོམ་ཚད་ལས་བརྒལ་བ་བཏང་དང་གཏོང་མུས་ཐོག་མཚོ་སྔོན་པོའི་ཉེ་འདབས་སུ་རྡོ་སོལ་དབོར་འདྲེན་དང་ཧ་ཡང་བཟོ་གྲྭ་བཙུགས་པ། ཉ་འཛིན་གྱི་བྱ་སྤྱོད་ཐ་ཤལ་རིགས་མང་དག་ཞིག་དང་། མདོར་ན་ཉེ་འཁོར་གྱི་བཟོ་གྲྭ་མང་དག་གི་སྙིགས་རོ་མཚོའི་ནང་གཡུགས་ཏེ་ཉེ་འགྲམ་གྱི་འཚོ་སྡོད་བྱེད་མཁན་གྱི་ཡུལ་མིར་དཀའ་ངལ་ཚད་ལས་བརྒལ་བ་འཕྲད་བཞིན་འདུག་དེང་སྐབས་བོད་ནང་སྣང་ཆེན་བཞི་དང་དགའ་ཞེན་བཞིའི་བརྗོད་དོན་གཙོ་བོའི་སློབ་གསོ་ལག་ལེན་བྱེད་དགོས་ཟེར་བའི་ལས་འགུལ་སྤེལ་ནས་དེ་ཡང་ཏང་གི་བཀའ་དྲིན་ལ་སྣང་ཆེན། མཐུན་སྒྲིལ་ལ་སྣང་ཆེན། ལེགས་སྐྱེས་འབུལ་རྒྱུར་སྣང་ཆེན། ཤེས་དཔལ་ལ་སྣང་ཆེན། དེ་བཞིན་སྲོག་ཤིང་ལ་དགའ་ཞེན་དང་། མེས་རྒྱལ་ལ་དགའ་ཞེན། ཁྱིམ་གཞི་ལ་དགའ་ཞེན། འཚོ་བར་དགའ་ཞེན་བཅས་ཀྱི་བོད་སར་ཞིང་འབྲོག་མང་ཚོགས་དང་སློབ་གྲྭ་ཁག་དགོན་སྡེའི་གྲྭ་བཙུན་བཅས་ལ་མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོབ་ཟེར་བའི་དམར་ཤོག་གི་ལྟ་གྲུབ་བརྒྱུད་སྤེལ་གྱིས། སྲིད་དབང་སྒེར་འཛིན་པའི་གོ་གནས་དང་ཐོབ་ཐང་སྲུང་སྐྱོབ་ཁོ་ན་ལས་བོད་ནང་འགྲོ་བ་མིའི་བསམ་སྤྱོད་ཀྱི་རང་དབང་མེད་པར་ཆེས་མུན་ནག་གི་གནས་སུ་ལྷུང་ཡོད། ལྷག་པར་ཕྱི་ལོ་2009ཟླ་བ་2པའི་ཚེས་27ཉིན་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་བ་ནས་བཟུང་། ཕྱི་ལོ་2017གྱི་ཟླ་བ་5པའི་ཚེས་18ཉིན་བོད་མདོ་སྨད་གཅན་ཚ་རྫོང་ནས་ཡིན་པ་རང་ལོ་24སོན་པ་འཇམ་དབྱངས་བློ་གསལ་ལགས་ཀྱིས་རང་ལུས་མེར་སྲེག་གིས་འདས་གྲོངས་སུ་སོང་བ་བཅས་ད་བར་དངོས་སུ་ཤེས་རྟོགས་ར་སྤྲོད་གསལ་བོ་བྱུང་བ། ཁྱོན་བོད་མི་སེར་སྐྱ་ཕོ་མོ་གྲངས་149དང་། དེ་དག་གི་ཁྲོད་ནས་མི་གྲངས་127གྱི་སྐུ་སྲོག་ཤོར་ཡོད་པ་དང་། དེ་མིན་གྲངས་22འདས་གསོན་གནས་སྟངས་གང་ཡང་ཤེས་རྟོགས་ཐུབ་ཀྱི་མེད། མདོར་ན་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པ་ནས་ད་བར་བོད་མི་སེར་སྐྱ་གྲངས་བཞི་ཡིས་རང་ལུས་མེར་བསྲེགས་གནང་ཡོད། གཞན་ཡང་བོད་མི་བཙན་བྱོལ་བ་རྣམས་ཀྱིས་ཀྱང་རྒྱ་གཞུང་གིས་བོད་བཙན་བཟུང་དང་བོད་ཐོག་དྲག་གནོན་མཁྲེགས་འཛིན་གྱི་སྲིད་བྱུས་ལ་ཞི་བའི་ངོ་རྒོལ་སྣ་མང་རྒྱུན་མཐུད་དང་ལྷག་པར་རང་ལུས་མེར་བསྲེགས་ཀྱི་ཐོག་ནས་ཞི་རྒོལ་གནང་མཁན་ཡང་ཡང་བྱུང་ཡོད་པ་ལྟར། ཉེ་སྔོན་ཕྱི་ལོ་2017ཟླ་བ་7པའི་ཚེས་14ཉིན་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དབུ་མ་གོང་མའི་སློབ་མ་བསྟན་འཛིན་ཆོས་དབྱངས་ལགས་དང་། ཕྱི་ལོ་2017ཟླ་བ་7པའི་ཚེས་29ཉིན་ནོར་གླིང་ཤིང་ཚོན་སྡེ་ཚན་གྱི་ཚོང་གཏོང་བ་དོན་གྲུབ་བདེ་ནབ་ལགས་ཀྱིས་བོད་མིའི་རྩ་དོན་ཆེད་རང་དབང་གི་འབོད་སྒྲ་དང་བཅས་རང་ལུས་མེར་བསྲེགས་གནང་ཡོད། དེ་ཡང་ཇི་སྲིད་བོད་དོན་བདེན་མཐའ་མ་གསལ་བར་ནམ་ཡང་བོད་དོན་འདིར་འདོར་མི་སྲིད་པའི་རྣམ་པ་གསལ་བོར་མངོན་བཞིན་ཡོད་ལ། ད་བར་བཙན་བྱོལ་བོད་མིའི་ཁྲོད་ནས་རང་ལུས་མེར་བསྲེགས་གཏོང་མཁན་གྲངས་ཇི་ཙམ་བྱུང་ཡོད། བོད་ནང་རང་ལུས་མེར་བསྲེགས་གནང་བའི་ཁྲོད་ཁག་ཅིག་གསོན་གནས་ཐུབ་པ་ཡོད་པ་ལས་འགའ་ཞིག་རྒྱ་གཞུང་དྲག་ཆས་ཉེན་རྟོག་པ་དང་དམག་མི་བཅས་ནས་སྐབས་དེར་བཙན་ཁྲིད་ཀྱིས་བཙོན་འཇུག་ཁྲིམས་ཐག་བཅད་ཁོངས། འདི་ལོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རྒྱ་མཚོ་ལགས་དང་བློ་བཟང་སྐལ་བཟང་ལགས། བློ་བཟང་དཀོན་མཆོག་ལགས་བཅས་གློད་གྲོལ་བཏང་ཡོད་འདུག་ཀྱང་། བློ་བཟང་དཀོན་མཆོག་ལགས་ཀྱིས་རྐང་པ་གཡས་པ་བཅད་ཡོད་གནས་ཙམ་ལས་ཁོང་རྣམས་བཙོན་འཇུག་བྱས་རིང་མནར་གཅོད་རྡུང་རྡེག་ཇི་ཙམ་བཏང་ཡོད་མེད་དང་། བཙོན་གྲོལ་བཏང་རྗེས་སྐུ་གཟུགས་ཀྱི་གནས་སྟངས་གང་འདྲ་ཆགས་ཡོད་མེད་ཁ་གསལ་ཤེས་རྟོགས་ཐུབ་ཀྱི་མེད་པར་བརྟེན། ཁོང་རྣམས་ཀྱི་འཕྲོད་བསྟེན་གནས་བབ་ལ་རྒྱུས་ལོན་དང་དོ་ཁུར་གྱིས་ཕྱི་ཕྱོགས་སུ་སྨན་བཅོས་ཡོང་ཐབས་དང་། རྒྱ་ནག་གཞུང་ནས་ཀྱང་བོད་མི་རང་ལུས་མེར་སྲེག་གཏོང་ཁུལ་གསོན་པོར་གནས་པ་ཡོངས་ཀྱི་སྐུ་གཟུགས་འཕྲོད་བསྟེན་ལ་འགན་འཁུར་དགོས་པ་ནན་བརྗོད་བྱ་རྒྱུ་བཅས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་འདིར་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཇོག་དགོས་གལ་ཆེར་མཐོང་། གྲོས་ཆོད་དང་པོ། བོད་མི་རིགས་ཀྱི་རྩ་དོན་ཆེད་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་དང་ཆོད་སེམས་ལ་ཡི་རངས་དང་། ཁོང་རྣམ་པའི་ཤུལ་ལུས་ནང་མི་ཉེ་འབྲེལ་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་རྒྱུ། དམ་པ་ཁོང་རྣམས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་སླར་ཡང་བོད་ཁ་བ་ཅན་གྱི་ཞིང་དུ་མྱུར་དུ་སྐྱེ་བ། གཞན་ཡང་རྒྱའི་དམ་དྲག་བཀག་སྐྱིལ་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་མགྱོགས་མྱུར་གློད་གྲོལ་ཡོང་བའི་སྨོན་འདུན་ཞུ་རྒྱུ་བཅས། ཁོང་རྣམས་ཀྱི་གདུང་འབོད་དང་ཞལ་ཆེམས། མངོན་འདོད་བཅས་ལ་བོད་མི་ཡོངས་ཀྱིས་སྔར་ལྷག་འགན་འཁུར་དགོས་པའི་གསལ་འདེབས་ཞུ་རྒྱུ། གཉིས་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། རྒྱལ་སྤྱིའི་ཉེས་ཡངས་ཚོགས་པ། གཞུང་དང་གྲོས་ཚོགས། རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་བཅས་ཀྱིས་ད་ཕན་བོད་དང་བོད་མིར་རྒྱབ་སྐྱོར་གང་ལེགས་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་དུང་མུ་མཐུད་རྒྱ་གཞུང་གི་བཙན་གནོན་འོག་བཙོན་འཇུག་གིས་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་མགྱོགས་མྱུར་གློད་གྲོལ་ཡོང་ཐབས་དང་། བཙོན་གྲོལ་ཟིན་པ་ཁག་གི་སྐུ་གཟུགས་འཕྲོད་བསྟེན་ལ་རྒྱ་གཞུང་ནས་འགན་འཁུར་ལེན་དགོས་པའི་དྲན་གསོ་བྱ་རྒྱུ་མ་ཟད། དེ་དག་སྐྱོབ་ཆེད་ཐབས་ལམ་ཡོད་དགུས་ཤུགས་སྣོན་དང་རྒྱབ་སྐྱོར་སྔར་ལྷག་ཡོང་བའི་འབོད་སྐུལ་ཞུ་རྒྱུ། གསུམ་པ། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་གཏོང་བཞིན་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་འཕྲལ་ནས་མྱུར་དུ་གློད་གྲོལ་གྱིས། རྒྱལ་སྤྱིའི་ཁྲིམས་ལུགས་ལྟར་འགྲོ་བ་མི་སྤྱི་མཚུངས་ཀྱི་ཐོབ་ཐང་ངེས་པར་དུ་སྤྲོད་དགོས་རྒྱུ་དང་། བོད་ནང་མི་འབོར་སྤོ་བཤུད་རྒྱ་སྐྱེད་དང་འབྲེལ། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བ་དང་། ཆོས་དད་རང་དབང་ལ་བརྡལ་བཤིག་རང་བྱུང་ཁོར་ཡུག་ལ་གཏོར་སྐྱོན། སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཉམས་དམས། ཉིན་རེའི་འགྲོ་འདུག་ལ་བཀག་སྡོམ་གཏོང་བ་སོགས། མདོར་ན་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་འཕྲལ་ནས་མྱུར་དུ་མཚམས་འཇོག་དགོས་རྒྱུ། བཞི་བ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་ལག་བསྟར་ཡོང་ཐབས་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་། རྒྱ་གཞུང་བར་གྲོས་མོལ་ཡོང་ཐབས་ཀྱི་འབད་བརྩོན་མུ་མཐུད་བྱེད་བཞིན་ཡོད་པ་ལྟར། བོད་ཀྱི་གནད་དོན་སྤྱི་ཡོངས་ལ་བསམ་ཞིབ་ནན་ཏན་གྱིས། རྒྱ་གཞུང་གི་འགོ་ཁྲིད་རྣམས་ཀྱིས་གུ་ཡངས་ཀྱི་ཐབས་ལམ་ལ་བརྟེན་ཏེ། འབྲེལ་མོལ་འཕྲལ་དུ་འགོ་འཛུགས་དགོས་པ་དང་། འཚོགས་ལ་ཉེ་བའི་ཏང་གི་ཚོགས་ཆེན་ཐེངས་19པའི་ཐོག་བོད་ལ་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུའི་འགན་འཁུར་ལེན་དགོས་རྒྱུ། ལྔ་བ། བོད་ནང་གི་ཛ་དྲག་གནས་སྟངས་དང་དངོས་ཡོད་གནས་ཚུལ་རྒྱུས་ལོན་ཆེད་ཕྱོགས་ལྷུང་བྲལ་བའི་རང་དབང་ཅན་གྱི་རྟོག་ཞིབ་ཚོགས་པ་ཁག་དང་། ལྷག་པར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་ཀྱི་དངོས་ཡོད་དཀའ་ངལ་སེལ་ཆེད་ཞིབ་འཇུག་གིས་རྒྱ་གཞུང་ལ་གནོན་ཤུགས་དང་འགྲོ་བ་མི་གཅིག་མཚུངས་ཀྱི་རང་དབང་ཡོང་ཐབས་བྱ་དགོས། དྲུག་པ། ཉེ་བའི་ཆར་ཨ་ཧྥེ་རི་ཀའི་རྒྱལ་ཁབ་སྦོ་སི་ཝ་ན་སྲིད་འཛིན་མཆོག་ནས། རྒྱ་གཞུང་གི་གནོན་ཤུགས་ལ་འཇིགས་སྣང་སྤུ་ཙམ་མེད་པར་སྤོབས་པ་དང་ཆོད་སེམས་བརྟན་པོའི་ཐོག་ནས་༸གོང་ས་མཆོག་མ་འོངས་པར་ཡུལ་དེར་གདན་འདྲེན་ཞུ་རྒྱུ་ཡིན་ནས་བརྗོད་པར་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། དེ་བཞིན་རྒྱ་གར་གཙོས་ཕྱིའི་རྒྱལ་ཁབ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་ཡོངས་ལ་ཚད་མཐོའི་གུས་བརྩི་དང་། གདེང་འཇོག་ཆེན་པོས་གདན་ཞུ་གནང་བར་ཡུལ་དེའི་མང་ཚོགས་ལ་ཞི་བདེ་དང་བྱམས་སྙིང་རྗེ། བཟོད་བསྲན་སོགས་མི་ཚེའི་ནང་ཕན་རླབས་ཆེན་པོ་འགྱུར་བཞིན་ཡོད་པ་ལྟར། ཕྱིའི་རྒྱལ་ཁབ་ཁག་ནས་ཀྱང་རྒྱ་གཞུང་གི་དཔལ་འབྱོར་གྱི་གནོན་ཤུགས་ལ་མ་ལྟོས་པར་གདན་ཞུ་བྱ་ཐུབ་དགོས། བདུན་པ། བོད་མི་སྐྱབས་བཅོལ་བ་ནས་འཛམ་གླིང་གི་རྒྱལ་ཁབ་ཁག་སྤྱི་དང་བྱེ་བྲག་ཏུ་རྒྱ་གར་དབུས་སའི་གཞུང་དང་མི་མང་རྣམས་ཀྱིས་བོད་དང་བོད་མིར་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་རྒྱབ་སྐྱོར་གནང་བ་རྣམས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། བོད་ནང་གི་ཆེས་ཛ་དྲག་གི་གནས་སྟངས་ལ་རང་རེའི་བཙན་བྱོལ་དུ་གནས་པའི་བོད་མིའི་སྒྲིག་འཛུགས་གཙོས་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གྲོས་ཚོགས་འཐུས་མི་སོགས་མི་རེ་ངོ་རེས་འགན་འཁུར་ཕྲག་ཏུ་བབས་པའི་ཐོག་ནས་གཞིས་བཞུགས་བོད་མིའི་བློས་གཏོང་རྣམས་ཆུད་ཟོས་སུ་མ་སོང་བར་རང་ནུས་གང་ཐེག་གིས་འགན་འཁུར་ལེན་དགོས་པའི་དྲན་གསོ་དང་ཁས་ལེན་ཞུ་རྒྱུའི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2017ཟླ་བ་9པའི་ཚེས་19ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཀླུ་ཚང་རྒྱ་རི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡིག་ཆ་ཨང་8པ་ལ་རྒྱབ་སྐྱོར་ཞུ་གི་ཡོད། ཡིག་ཆ་ཨང་8པ་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ཤར་ཚེས་11དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།